འདིར་མི་ནི་སོ་ཊ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་དེ་ལ་གདན་འདྲེན་ཞུས་པའི་གི་དགེ་བཤེས་མཁའ་འགྲོ་རྡོ་རྗེ་ལགས། ཨ་ནི་ཁོང་སེ་ར་དགོན་པ་ནས་ལྷ་རམས་དགེ་བཤེས་མཚན་གནས་བཞེས། ད་ལྟ་ཤེས་རབ་གླིང་དགོན་པ་ལ་དཔེ་ཁྲིད་གནང་ནས་བཞུགས་ཡོད་རེད། ད་ཁ་སང་སྔོན་མ་སྐར་མ་15འི་ལས་རིམ་ནང་ལོགས་ལ། སྐྱེ་བ་སྔ་ཕྱིའི་སྐོར་ལ་ཅིག་གསུངས་པ་རེད། དགེ་བཤེས་ལགས་ཀྱིས། ད་མི་མང་པོ་ཅིག་གིས་དེ་དུས་དྲགས་ཤག་ཟེར། ད་དེ་ཨ་ནི་དེ་ལ་རྗེས་སུ་ཅིག་ཤེས་ཐུབ་ཀྱི་རེད་ཟེར། དེ་འདྲའི་གི་རེ་བ་གཏོང་མཁན་འདྲ་མང་པོ་བྱུང་སོང་། ད་དེ་རིང་དེའི་ཆེད་དུ་དེ་ལ་ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་ལ། སྐྱེ་བ་སྔ་ཕྱི་ད་གཙོ་བོ་དགེ་བཤེས་ལགས་ཀྱི་ཁ་སང་ས་བཅད་བཞི་འདྲ་བོ་ཅིག་འདུག་དེ་བཞི་ཡི་སྟེང་ནས་སྐྱེ་བ་སྔ་ཕྱི་ཡོད་མེད་ངེས་པར་བརྟག་དགོས་པ་ཟེར་བ་ཅིག་དང་། ཨ་ནི་དེའི་འོག་ནས་སྐྱེ་བ་སྔ་ཕྱི་ཡོད་མེད་ཡོད་པའི་གི་ད་སྒྲུབ་བྱེད་ཀྱི་རིགས་པ་ལུང་། ཨ་ནི་དེའི་འོག་དེ་ནས་ལས་ད་ཀྱི་ཡ་མཚན་དངོས་བྱུང་ཟེར་དགོས་ན་ད། དེ་འདྲའི་མཐོང་དེ་ཡ་དེའི་རོགས་ཀྱི་ཨ་ནི་སྡོམ་ཟེར་བ་དེ་འདྲའི་གི་ཤེས་འདུག་ད་དེ་རིང་དེའི་སྟེང་ནས་ངེད་གཉིས་བགྲོ་གླེང་འདྲ་བོ་ཅིག་བྱེད་ཡ་ཡིན། ཨ་ནི་དགེ་བཤེས་ལགས་ཀྱིས་ད་དང་པོ་དེ་ལ་ང་ཚོ་ད་ལྟ་འདི་ཀྱི་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་ཟེར་བ་དེའི་གི་སྟེང་ནས་ངེས་པར་བརྟག་དགོས་པ་ཟེར་བ་དེའི་སྟེང་ནས་ཅིག་གསུང་རོགས་གྱིས། ལགས་སོ། ལགས་སོ། ད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ད་དེ་རིང་ལ་འདི་ནས་མར་སྐྱེ་བ་སྔ་ཕྱི་སྐོར་ལ་ད་ངེད་གཉིས་ཕར་ཚུར་བལྟས་ཚེ་བགྲོ་གླེང་འདྲ་བོ་ཞིག་ཨོ་དེ་འདྲའི་ཞིག་གནང་ཡ་རེད་བསམ་འདུག་དགེ་བཤེས་ལགས་བཀའ་ཕབ་ཡ། དེ་ནས་ངས་ཁ་སང་ས་བཅད་བཞི་གི་ཐོག་ནས་འདི་ནས་མར་ཅིག་བཤད་ཡ་རེད། ད་ས་བཅད་བཞི་དེ་སྐྱེ་བ་སྔ་ཕྱི་ཡོད་མེད་ཐོག་ལ་དཔྱད་པ་འཇུག་དགོས་པ་དེ་གལ་ཆེན་པོ་ཡིན་སྟངས་དང་། ནང་པའི་གཞུང་ལུགས་ལ་ད་སྐྱེ་བ་སྔ་ཕྱི་ཡོད་པའི་འགྲེལ་བཤད་ག་འདྲ་ཞིག་སྐྱེལ་གྱི་ཡོད་མེད། ད་དངོས་གཞི་ཡ་མཚན་ཅན་མང་པོ་ཡོད་རེད་བ། ད་དེ་འདྲའི་ཡོད་པ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་མེད་པ་དེ་ཐག་བཅད་མི་ཐུབ་པ། ད་མཐའ་ལ་ཅིག་སྡང་འདྲ་བོ་ཞིག་དེ་གི་ད་འདི་འདི་ཞིག་བྱེད་ཡ་འདྲ་བོ་དེ་འདྲའི་ས་བཅད་བཞི་ཞིག་ཁ་སང་གོང་དུ་ལ་དེ་འདྲ་ཅིག་ང་ཚོ་བགྲོ་གླེང་བྱས་རེད། ད་དེའི་ནང་ལོགས་ལ་ཅི་ཙམ་སྐྱེ་བ་སྔ་ཕྱི་ཡོད་མེད་ཐོག་ལ་དཔྱད་པ་འཇུག་པ་དེ་གལ་ཆེ་ཚུལ་ཟེར་ཡ་དེའི་ཐོག་ལ་ངས་མདོར་བསྡུས་ཤིག་བྱས་པ་ཡིན་ན། དེ་ནས་སྤྱིར་བཏང་གི་འཛམ་བུ་གླིང་འདིའི་ཐོག་ལ་ཆོས་ལུགས་དང་གྲུབ་མཐའ་ཞུས་ནས་བརྗོད་དེ། དེ་ནས་དྲི་བ་གལ་ཆེན་པོ་དེ་འདྲས་ད་ཁ་ཤས་ཤིག་སླེབས་བསྡད་ཡོད་རེད། ད་དེ་དྲི་བ་དེ་ག་རེ་རེད་ཟེར་དུས་ག་ལ། དེ་ནས་འགྲོ་བ་མི་ཟེར་མཁན་དེ་ག་བ་ནས་ཡོང་རེད། འགྲོ་བ་མི་ཟེར་མཁན་དེ་ད་ག་བ་འགྲོ་གི་རེད་ཟེར་ཡ། ད་དེ་དྲི་བ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ། ད་ཡིན་ན་ཡང་དེ་དྲི་བ་དེ་ལ་ལན། ད་ཕྱི་ནང་ཐུན་མོང་མང་པོ་ཞིག་གིས་ད་ལན་གནང་རེད་དེ། ལན་དེ་ད་ཅིག་གང་ཟག་གང་གས་ཀྱི་ད་ཐུགས་སྣང་དུ་བྲིས་ཏེ་ཡ་གི་ལན་མེད་དེ་ཡ་སོ་སོའི་སོ་སོའི་གི་འདོད་པ་འདྲ་བོ་ཞིག་མ་གཏོགས། དེ་འདྲ་ཡིན་ཙང་། དྲི་བ་དེ་གནད་འགག་ཆེན་པོ་ཡིན་པ་དང་དྲི་བ་དེ་གི་ལན་དེ། སྐྱེ་བ་སྔ་ཕྱི་ཡོད་ན་རེད་མེད་ན་རེད། མདོར་ན་སྐྱེ་བ་སྔ་ཕྱི་ཡོད་ན་ཡོད་པ་ཐག་ཆོད་དེ་ངེས་ཀྱི་འདུག་མེད་ན་མེད་པ་ཐག་ཆོད་དེ་ཡ། ད་གང་ལྟར་ཀྱང་སོ་སོའི་གི་ད་དེའི་ཐོག་ལ་དཔེ་མི་སྲིད་གི་ཞིབ་འཇུག་བཟོ་གི་ཡ། དེའི་ཐོག་ལ་གནད་འགག་དཔེ་ཆེན་པོ་ཆགས་བསྡད་ཀྱི་འདུག་དྲན་འདུག་ད་དེ་ལ་སྤྱིར་བཏང་གི་གང་ཟག་རིགས་འདྲ་བ་གཉིས། སྐྱེ་བ་སྔ་ཕྱི་ཁས་ལེན་མཁན་གཅིག་དང་མེད་མཁན་གཅིག་དཔེར་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་གཅིག་འཇིག་རྟེན་པ་ཞིག་ཡིན་ན་ཡང་། ད་གང་ཟག་དེ་སང་ཉིན་ད་འཆི་རྒྱུ་ཐག་ཆོད་པ་རེད་ཟེར་ལབ་དེ་ག་ལ། ད་གང་ཟག་དེ་གི་ཏན་ཏན་བསམ་བློ་གཏོང་དགོས་ཡ་ཆགས་ཀྱི་རེད་དྲན་གྱི་འདུག་ད་སང་ཉིན་ཤི་གི་རེད་ཟེར་སྐད་ཆ་དེ་ངས་ཐག་ཆོད་པ་ཞིག་ཆགས་སོང་ན། ད་གང་ཟག་དེ་དགའ་བཞིན་སྤྲོ་བཞིན་དུ་བསྡད་ཀྱི་རེད་པས། འོ་ན་ཕན་སེམས་ལ་དཔེ་མི་སྲིད་ཀྱི་དངངས་སྐྲག་དེ་འདྲ་སླེབས་ཀྱི་རེད་པས། ད་དེ་ག་འདྲ་ཞིག་རེད་ཟེར་དུས་ག་ལ་ད་དངོས་གནས་སྐྱེ་བ་སྔ་ཕྱི་གི་ཐོག་ལ་བསམ་བློ་གཏོང་དགོས་ཡ་དེ་ད་ལྟ་ལ་བསམ་བློ་གཏོང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་ད་སྐྱེ་བ་སྔ་ཕྱི་ཁས་ལེན་བསྡད་མཁན་ད་ལྟ་ནང་པ་འདྲ་བོ་ཡིན་ན་ཡིན། དེ་ནས་སྐྱེ་བ་སྔ་ཕྱི། སེམས་གཏིང་ནས་སྐྱེ་བ་སྔ་ཕྱི་ཡོད་པ་ཞིག་ཚོར་མ་ཐུབ་ན། སེམས་ལ་ཚོར་བ་ཞིག་སླེབས་མ་ཐུབ་ན། དེ་ནས་སེམས་ཀྱི་གཏིང་ནས་ལས་འབྲས་ལ་ཡིད་ཆེས་བྱ་ཡ་དེ་སླེབས་ཐུབ་ས་མ་རེད་དྲན་གྱི། སེམས་ཀྱི་གཏིང་ནས་ལས་འབྲས་ལ་ཡིད་ཆེས་སླེབས་མ་ཐུབ་ན། དེ་ནས་ནང་པ་ཟེར་དེ་ཡ་དེ་ཅིག་ཁ་ཙམ་ཚིག་ཙམ་འདྲ་བོ་ཞིག་ནང་པ་ཡང་དག་པ་ཞིག་དེ་རྩ་བ་ཉིད་ནས་ཆགས་ཐུབ་ས་མ་རེད་བསམ་ནས་ང་རང་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་ཁོ་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་དུས་ག་ལ། སྤྱིར་བཏང་གི་ང་ཚོ་ནང་པ་ཟེར་དེ་ཡ་དེ། སྐྱབས་འགྲོ་ཡོད་མེད་ཀྱི་ཐོག་ནས་ནང་པ་ཟེར་ནས་ཁྱད་པར་འབྱེད་ཀྱི་ཡོད་རེད་བ། སྤྱིར་བཏང་གི་ནང་པའི་ཁྱད་པར་འབྱེད་སྟངས་དེ་ལ་ཁྱད་པར་སོ་སོའི་འབྱེད་ཚུལ་མི་འདྲ་བ་ཡོད་ན་ཡང་། ཇོ་བོ་རྗེ་གིས་གསུངས་པ་ནང་བཞིན་དུ་ད་སྐྱབས་འགྲོའི་གི་ཁྱད་པར་གྱི་ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོའི་སྒོ་ནས་འབྱེད་ཀྱི་ཟེར་ཙང་། སྐྱབས་འགྲོ་དེ་ལ་ག་རེ་དགོས་རེད་ཟེར་དུས་ག་ལ་ངེས་པར་དུ་ཚང་དགོས་ཡག་གི་རྒྱུ་གཉིས་དགོས་རེད་བ། ད་རྒྱུ་གཉིས་དེ་ག་རེ་རེད་ཟེར་དུས་ག་ལ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དེ་དང་། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་གཉིས་དེ་ངེས་པར་དུ་དགོས་ཀྱི་ཡོད་ས་རེད། བྱས་ཙང་ང་དེ་རྒྱུ་གཉིས་པོ་དེ་ངེས་པར་དུ་ཚང་མ་ཚང་ན་སྐྱབས་འགྲོ་རྣམ་པར་དག་པ་ཡི་རྒྱུད་ལ་སྐྱེ་མི་ཐུབ་པ་ཡིན་ཙང་། དེ་འདྲའི་རྒྱུ་གཉིས་དེ་ཡོང་བ་ལ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་གཉིས་ལ་འཇིགས་ཤིང་སྐྲག་ཟེར་དུས་སྐབས་ལ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་གི་ཡོད་ན། ད་ངན་སོང་སྐྱེ་བ་རེད། ངན་སོང་ལ་སྐྱེ་བ་ཡོད་པ་ཡིན། དེ་ཁས་ལེན་དགོས་ཀྱི་འདུག་བསམ་སོང་ཡིན། དེ་ཁས་ལེན་པ་ཡིན་ན་ད་སྐྱེ་བ་ཕྱི་མ་ཟེར་ཡ་ཅིག་དེ་ནི་ཁས་ལེན་དགོས་ཀྱི་འདུག་བསམ་སོང་། སྐྱེ་བ་ཕྱི་མ་ཁས་ལེན་པ་ཡིན་ན་སྔ་མ་ཟེར་ཡ་ཅིག་རང་བཞིན་ཁོ་རང་གི་ཁས་བླངས་འདྲ་ཡ་ཅིག་འོ་ད་དེ་འདྲ་ཅིག་གནད་འགག་ཡིན་དུས་བསམ་འདུག་དེ་བྱས་ཙང་ང་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཐོག་ལ་ད་ཞིབ་འཇུག་བཟོ་མཁན་དཔེ་གལ་ཆེན་པོ་ཡིན་པ་དེ་དེ་འདྲ་ཅིག་ཚོར་བསྡད་འདུག་ད་དེ་ལ་སྤྱིར་བཏང་གི་དགེ་བཤེས་ལ་དམིགས་བསལ་རྩོད་ཡ་མེད་ན། འདི་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཐོག་ལ་དཔྱད་པ་འཇུག་པ་ལ་ད་ཐོག་མ་དེ་ལ་ང་ཚོ་ཤེས་པའི་གི་རྣམ་གཞག་དེ་ཡག་པོ་ཞིག་ཤེས་དགོས་ཀྱི་འདུག་ཡོད་སོང་། ད་དེའི་ཐོག་ལ་ང་ཏོག་ཙམ་བཤད་ཡ་འདྲ་བོ་ཡོད། ནི་དགེ་བཤེས་ལགས་དེ་དམིགས་བསལ་དེ་བར་ཅིག་བཤད་ཡ་ན་ཡོད་པས། ད་ད་ལྟ་དེ་རེད། ད་མང་པོ་ཅིག་གིས་སྐྱེ་བ་སྔ་ཕྱི་ལ་དཔྱད་པ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར། ད་མཁས་པ་མང་པོ་ཅིག་གིས་དེ་གསུངས་བསྡད་འདུག་སྐྱེ་བ་སྔ་ཕྱི་དེ་དཔེ་ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་སྐྱེ་བ་སྔ་ཕྱི་དེ་ཡོད་མེད་དཔྱད་པ་བྱེད་དགོས་རེད། དཔྱད་པ་མ་བྱས་ན། ཨ་ནི་ཀྱེ་དེ་འདྲའི་ཚུགས་ཚུགས་འདྲ་བོ་འགྲོ་བསྡད་ཀྱི་རེད། ད་དཔྱད་པ་མ་བྱས་ན་ཡོད་པ་ཁས་ལེན་ཐུབ་མ་རེད། མེད་པ་ཁས་ལེན་ཐུབ་མ་རེད། ཨ་ནི་དེ་འདྲའི་ཅིག་ནང་ལོགས་ལ་ཀྱེ་མ་འོངས་པ་ལ་གྲུབ་འབྲས་མེད་པ་ཆགས་འགྲོ་གི་རེད་ཟེར། དེ་འདྲའི་ཅིག་གསུངས་བསྡད་མཁན་རེད་ཀྱེ་ཡོང་། ཡང་རེ་ཅིག་གིས་ད་སྐྱེ་བ་སྔ་ཕྱི་དཔྱད་པ་བྱེད་ཟེར་ལབ་ཡོང་དུས། ད་སོ་སོ་ལ་དཔྱད་པ་བྱེད་ཐུབ་པའི་གི་རྣམ་དཔྱོད་ཅིག་དགོས་ཀྱི་ཡོད་རེད། ད་སོ་སོ་ལ་དཔྱད་པ་བྱེད་ཐུབ་པའི་གི་རྣམ་དཔྱོད་ཅིག་མེད་པ་ཡིན་ན། སོ་སོ་གི་གང་མཐོང་བ་དང་ཐོས་པ་འདྲ་བོ་ཅིག་ད་བྱས་ནས། ཨའོ་ད་སྐྱེ་བ་སྔ་ཕྱི་ཟེར་བ་དེ་ཁག་པོ་མེད་འགྲོ། ང་རང་གིས་ནི་སྔ་མ་མཐོང་གི་མི་འདུག་ཕྱི་མ་ནི་མཐོང་གི་མི་འདུག་ད་ད་ལྟ་གང་ཡོད་པ་དེ་རེད་མ་གཏོགས་པ་ལ་དེ་ནི་ཁག་པོ་རེད་མི་འདུག་བསམ་བསམ་འདྲ་བོ་ཅིག་ཡང་དེ་འདྲའི་གི་སོ་སོ་རང་གིས་ཐག་བཅད་ཡག་བྱས་པ་ཡིན་ན། སྐྱེ་བ་ད་ཕྱི་མ་མེད་པའི་གི་ཕྱོགས་ལ་དེ་འགྲོ་ཡག་གི་ཉེན་ཁ་ཤུགས་ཆེན་པོ་ཅིག་ཁོ་ག་རེ་ཟེར་ན་སོ་སོ་ལ་རྣམ་དཔྱོད་ནང་མེད་པ་ཡིན་ཙང་། འདི་ལས་གི་ཁོ་སོ་སོ་གི་དད་པ་དང་ཡིད་ཆེས་ཀྱི་སྟེང་ནས་ཕར་ཅིག་འགྲོ་བྱས་པ་ཡིན་ན། དཔེ་མཚོན་འདྲ་བོ་ཅིག་བསྐུར་བ་ཡིན་ན། ད་ཅིག་ང་ལྟ་བུའི་གི་དཔྱད་པ་ཟེར་མཁན་བྱེད་ཐུབ་མ་རེད་ཟེར། ད་དངོས་པོ་བྱུང་ཟིན་པ། རྣམ་དཔྱོད་དང་ལྡན་པ་རྒྱ་གར་གྱི་པཎ་གྲུབ་རེད། བོད་ཀྱི་མཁས་པ་རེད། ཨ་ནི་ད་ལྟ་རེག་བཞིན་པ་མཐོང་བཞིན་པ་རྒྱལ་བ་རིན་པོ་ཆེ་ལ་སོགས་པ་འདི་ཚོ་གང་ག་སྐྱེ་བ་སྔ་ཕྱི་ཁས་ལེན་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁོང་ཚོ་གྱོང་རག་ཡོད་པ་ཡིན་ན་ཨ་ནི་ཁོང་ཚོས་དེ་འདྲའི་ཅིག་དེ་འགྲོ་གི་མ་རེད་ད། ད་ཁོང་ཚོ་གྱོང་རག་མེད་པ་ཡིན་ཙང་ཁོ་རང་ཚོ་དེ་ནས་འགྲོ་དེ་རེད། ང་ཡང་དེ་ནས་ཕར་འགྲོ་བྱས་པ་ཡིན་ན། གྱོང་ཁེ་རག་ཡོད་ས་མ་རེད་བསམ་ནས་སོ་སོ་གི་ད་རྨོངས་དད་ཟེར་དགོས་ན་ཡིད་ཆེས་ཟེར་དགོས་ན་དེ་འདྲའི་རྐྱེན་དེ་ཅིག་འགྲོ་བྱས་པ་ཡིན་ན་སོ་སོ་ལ་རྣམ་དཔྱོད་མེད་པ་ཡིན་ན། གྱོང་ཞེ་པོ་ཞེ་པོ་རག་འགྲོ་ཡ་ཡོད་མ་རེད་ཟེར་མཁན་འདྲ་བོ་རེད་ཀྱི། དཔེར་ན་ཆ་བཞག་པ་ཡིན་ན་མི་གཉིས་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་ནས་ཕར་ཁ་ཐུག་འགྲོ་འགྲོ་ཡོད་པ་ཅིག་དེ་ནས་མར་གྱི་ལེ་བར་ཟེར་དགོས་ན་ད་ཀྱི་མར་ཡར་ཀི་ལོ་མི་ཊར་སྐྱེས་བྱས་ནས་གཉིས་ཀ་དེ་ལ་ཨ་ནི་ཅིག་ཤི་འགྲོ་ཡག་འདྲ་བོ་ཅིག་དེའི་འོག་ལ་མར་འགྲོ་ས་མེད་པ་འདྲ་བོ་ཅིག་ད་གང་ལྟར་ཟག་འགྲོ་བ་མཐའ་ལ་མར་ཟག་འགྲོ་བ་འདྲ་བོ་ཅིག་ཡིན་པ་ཅིག་གཅིག་གིས་དེ་ནས་མར་སོང་ཚར་ནས་དེ་ནས་མར་སླེབས་ཚར་དུས་ད་དེ་མ་རེད་མ་རེད་དེ་འདྲ་ཅིག་བྱས་ན། མི་གཉིས་འདྲ་བོ་སང་ཉིན་བཟོ་ཚོགས་ཐོག་ནས་འཛིང་འགྲོ་གི་ཡོད་པ་ཡིན་ན། གཅིག་དེ་གིས་ད་སང་ཉིན་འཛིང་འགྲོ་བ་ད་ཧ་གོ་ཡོད་རེད། ད་ཁོ་ཧ་གོ་ཡོད་པ་ཡིན་ཙང་། ད་ཀྱེ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་ཁོ་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད། སེམས་བདེ་སྐྱིད་ཁྱོན་ནས་ཡོད་མ་རེད་ད། གཅིག་དེ་ད་ཁོ་འཛིང་གི་མ་རེད་བསམ་ནས་ཁོ་ཕ་ལ་ཕར་ཚེ་རིང་པོ་ཅིག་བསྡད་ཡག་བཙོན་ཁང་ནང་ལ་ཐར་ཡག་གི་བསམ་བློ་བཏང་ནས་འགྲོ་དུས་སེམས་དེ་རྦད་དེ་ཁོ་གཅིག་ཡོད་ད། སང་ཉིན་ཤི་ཡག་ཡིན་པ་གཅིག་པ་རེད་ད་ཁོ་གཉིས། ད་གཅིག་དེ་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་བསམ་ཕལ་ཆེར་ཡོད་ས་མ་རེད་བསམ་བསྡད་པ་ཡིན་ན། ཨ་ནི་ཁོ་གི་མིའི་སྐྱེ་བ་སྔ་ཕྱི་མེད་པ་ད་ཀྱི་དོགས་པ་ཟ་བསྡད་དུས་སང་ཉིན་བཟུང་འགྲོ་གི་ཡོད་པ་ད་སྐྱེ་བ་འདི་ནས་ཚར་ཚར་དུས་ཡར་སླེབས་ཡག་མེད་པ་ཚར་འགྲོ་བ་དེ་ཁོ་རང་གི་དོགས་པ་ཟ་བ་ནང་བཞིན་གྱི་སླེབས་བསྡད་ཆོག་ཅེས། ད་གཅིག་དེ་གིས་ཁོ་ཧ་གོ་ཡོད་མ་རེད། ད་ཁོ་རང་ཤི་ཡོད་དང་བཟུང་ཡོད་ཧ་གོ་མ་ཡིན་ན་སེམས་ལྷུག་ལྷུག་འདྲ་བོ་འགྲོ་བཞག་ཡ་དེ་འདྲ་ཅིག་དེའི་གི་གནས་སྟངས་ཅིག་དེ་ནི་མང་པོ་ཅིག་སྐྱེ་བ་སྔ་ཕྱི་མེད་ན་ད་ཅིག་ཆོས་བྱས་པ་ཡིན་ན་སོ་སོ་ལ་གྱོང་ཞེ་པོ་རག་འགྲོ་ཡག་གི་སྐད་ཆ་ཅིག་བཤད་བསྡད་ཡོད་རེད། ངས་བལྟས་ན་གྱོང་ཞེ་པོ་ཞེ་པོ་རག་འགྲོ་ཡག་གི་ཡོད་མ་རེད་དྲན་འདུག་ག་རེ་ཟེར་ན། འཇིག་རྟེན་མི་ཆོས་དང་མཐུན་པ་ཅིག་ལས་ཀ་ཅིག་བྱས་ཡོད་ལབ་པ་རེད། ད་ཆོས་ཟེར་བ་དེ་ག་རེ་བྱས་ཟེར་ན་ཁྱོད་རང་རྐུ་མ་མ་རྒྱག་རྫུན་མ་ལབ་མ་བུ་མ་བྱེད། འདི་འཇིག་རྟེན་མི་ཆོས་དང་མཐུན་པ་དེ་ཆགས་བསྡད་ཡོད། ད་ཁོ་ཅིག་འཇིག་རྟེན་མི་ཆོས་དང་མ་མཐུན་པའི་གི་ལས་ཀ་ཅིག་བྱས་ན་གནས་སྐབས་གནས་སྐབས་ཏོག་ཙམ་ལམ་འགྲོ་འགྲོ་ཟེར་གི་རེད་དེ་ཞེ་པོ་ཅིག་རིང་པོ་འགྲོ་འགྲོ་ཡ་ཡོད་མ་རེད། ད་དེ་གང་ལྟར་རྐུ་མ་དང་མ་བུ་བྱས་བསྡད་ན་མི་གི་ཡིད་ཆེས་མེད་པ་ཆགས་འགྲོ་གི་ཡོད་རེད། ཁོ་སྐྱེ་བ་ཕྱི་མ་བསམ་མེད་ཟེར་ནས་གང་བྱུང་མང་བྱུང་བྱེད་ས་ཞེ་པོ་ཡོད་མ་རེད། དེ་ཚོ་འཛམ་བུ་གླིང་གང་ག་དེ་ལ་ཁྲིམས་ཡོད་རེད། ཁོ་སྐྱེ་བ་སྔ་ཕྱི་ཁས་མ་བླངས་ན་ཡང་ཞེ་པོ་ཞེ་པོ་འགྲོ་འགྲོ་ས་བྱེད་འགྲོ་ཡ་ཁས་ཡོད་མ་རེད། གཅིག་དེ་སྐྱེ་བ་སྔ་ཕྱི་ཁས་བླངས་ལས་འབྲས་དཔང་པོ་ཕུལ་བའི་གི་སྟེང་ནས་ལས་ཀ་དེ་བྱས་བཞག་པ་ཡིན་ན་ཁོ་གཉིས་སེམས་དེ་ལ་བདེ་སྐྱིད་ཡོད་མེད་ཀྱི་ཁྱད་པར་ཅིག་ཡོད་རེད། གཅིག་དེ་གི་མི་འདུག་བཞིན་དུ་ཁྲིམས་འཁུར་དགོས་ཀྱི་ཡོད་རེད། ད་ཁོ་སྐྱེ་བ་སྔ་ཕྱི་ཁས་ལེན་མེད་པ་ཡིན་ཙང་གཅིག་དེ་འདུག་བཞིན་དུ་ ཨ་ནི་ཁོ་ཀྱིས་རྐུ་མ་རྒྱག་ཡ་དང་མ་བྱིན་རྒྱག་ཡ་དེ་ཚོ་བྱེད་ཀྱི་ཡོད་མ་རེད། ཁོ་ག་རེ་བྱེད། སྐྱེ་བ་སྔ་ཕྱི་དེ་ཁས་ལེན་བསྡད་ཡོད་རེད། ཁོ་རང་གིས་འདི་བྱས་ན་རེད་གི་མ་རེད། འདི་དེ་མིས་མཐོང་རྒྱུ་རེད་མ་མཐོང་རྒྱུ་ང་རང་ལས་འབྲས་དེ་སྨིན་གྱི་རེད་བསམ་ནས་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་འོང་དུས། ཁ་ཤས་རེ་གཅིག་ཟེར་དུས་ད་སྐྱེ་བ་སྔ་ཕྱི་ཡིད་ཆེས་བྱས་ནས་འགྲོ་བཞག་ན་གྱོང་ཞེ་པོ་རག་འགྲོ་ཡ་གང་ཡོད་མ་རེད། དཔྱད་པ་ཞེ་པོ་ཞེ་པོ་བྱས་ན་སོ་སོ་ལ་རྣམ་དཔྱོད་མེད་པ་ཡིན་ཙང་རྣམ་དཔྱོད་ཀྱིས་མ་འདང་ལ་བརྟེན་ནས་ཟག་འགྲོ་ཡ་གི་ཉེན་ཁ་དེ་འདྲ་ཡོད་རེད་ཟེར་ཡ་གི་ཁོ་ག་རེ་ཟེར་ན་ཡར་མ་འགྲོ་ཅིག་མར་ཟག་འགྲོ་བའི་ཉེན་ཁ་ཡང་ཡོད་རེད་ཟེར་ཡ་གི་སོ་སོའི་མཐོང་ཚུལ་རིག་ཚུལ་ཅིག་བལྟ་ཡོང་དུས་ག་གེ་གི་སྐྱེ་བ་སྔ་ཕྱི་ཡོད་པའི་གི་རྒྱུ་མཚན་གང་གི་རག་མ་རེད། ཕྱི་མ་མེད་པའི་གི་ཡོད་པའི་གི་རྒྱུ་མཚན་གང་གི་རག་མ་རེད། དེ་ལས་སོ་སོ་གི་ད་ཀྱི་རིག་ཚུལ་མཐོང་ཚུལ་ལ་བལྟས་ན་ཨའོ་ཡོད་ས་མ་རེད་བསམ་ནས། ཆད་མཐའ་ལ་ལྷུང་ཡག་གི་ཉེན་ཁ་ཚ་བོ་ཡོད་རེད་ཟེར་མཁན་རེ་གཅིག་ཡོང་བསྡད་འདུག་ད་དེ་བསམ་ཚུལ་ཙམ་རེད། ད་དེ་ཕྱོགས་གཞན་གཅིག་གི་སྐད་ཆ་རེད། དགེ་བཤེས་ལགས་ཀྱིས་གསུངས་པ་དེ་ལས་ལོགས་སུ་འོ་དེ་འདྲ་ཅིག་ཡིན། ཨ་ནི་དེ་ལས་གཞན་པའི་གི་ད་ལྟ་དགེ་བཤེས་ལགས་ཀྱིས་ད་གཙོ་བོ་དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་གི་རིགས་པ་ཟེར་བ་དེའི་སྟེང་ནས་ད་འགྲོ་གི་ཡིན་གསུངས་བསྡད་འདུག་ད་དེ་དེ་རེད་བཞག་དང་པོ་དེ་ལ། རིགས་འདྲ་སྔོན་སོང་གི་སྟེང་ནས་སྒྲུབ་པ་ཟེར་བ་ཅིག་དང་ཉེར་ལེན་སྔོན་སོང་ཟེར་བ་ཅིག་དང་གོམས་པ་སྔོན་སོང་ཟེར་བ་ཅིག་ཨ་ནི། ཉེར་ལེན་སྔོན་སོང་གོམས་པ་སྔོན་སོང་ད་མྱོང་བ་སྔོན་སོང་ཟེར་བ་དེ་འདྲའི་གི་རིགས་པ་གཞན་འདྲ་བོ་ཅིག་ཨ་ནི་དགེ་བཤེས་ལགས་ཀྱིས་ལུང་དེ་འདྲ་ཅིག་བཞག་བསྡད་འདུག་ད་དེའི་སྟེང་ནས་མར་ཅིག་གསུང་ཡ་རེད་ཤག་དེ་ཅིག་གསུང་རོགས་གྱིས། ད་དང་པོ་དེ་ལ་འདི་རེད་ཤག་དེ་ནས་ལ་ལུང་འདྲ་བོ་ཅིག་དྲངས་བསྡད་འདུག་ལགས་སོ། དགེ་བཤེས་ལགས། ལགས་སོ་ལགས་སོ། ད་བྱས་ཙང་ང་དེ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་དང་པོ་ཨ་ལས་ཤེས་པ་ལ་དེའི་སྔོན་དུ་ངས་གསལ་རིག་གི་ཤེས་པ་ཟེར་ཡ་དེ་ར་འཕྲོད་དགོས་གལ་ཆེན་པོ་རེད་འདུག་དྲན་གི་འདུག་དེ་རེད་དེ། དེ་ཡིན་ཙང་བྱས་ཙང་ང་སྤྱིར་བཏང་གི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་དེ་ཕྱོགས་གཅིག་ནས་ང་ཚོ་གྲུབ་མཐའི་དབང་དུ་བྱས་ན་རྒྱང་འཕེན་རེད་བ། དེ་རེད་དེ། ད་དེ་ཚོ་ཡས་མས་ཀྱི་ཐོག་ལ་ཞིབ་འཇུག་བཟོ་ནས་ཡོད་པ་རེད་ཟེར་མི་ཐུབ་མཁན་མེད་པ་རེད་ཟེར་མི་ཐུབ་མཁན་དེ་ཚན་རིག་པ་རེད་བ། དེ་རེད་དེ། ད་ང་ཚོ་གི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་ཡོད་རེད། ད་དེར་བྱས་ཙང་ན་ཡོད་མ་རེད་ཟེར་མཁན་དང་ཐེ་ཚོམ་མགོ་ལ་བཞག་བསྡད་མཁན་དང་ད་དེ་ཚོ་དེ་ཕར་གྱི་རྒྱུ་མཚན་བསྡུ་ན། ད་རྒྱུ་མཚན་བསྡུ་ན་ག་རེ་གི་ད་རྒྱུ་མཚན་མང་དུ་ཟེར་ཏེ་བསམ་བློ་གཏོང་དགོས་ཡ་གནད་འགག་ཅིག་ཆགས་ཀྱི་འདུག་བ། དཔེར་ན་རྒྱང་འཕེན་གྱི་སྐྱེ་བ་སྔ་ཕྱི་ཡོད་མ་རེད་ག་རེ་ཟེར་ན་ངས་མི་མཐོང་འདུག་ཟེར་ཡ་དེ་རེད་བ། ཨ་རེད། ངས་མ་མཐོང་ན་མེད་པས་ཁྱབ་ཟེར་མཁན་དེ་བྱས་ཙང་ད་དེ་ལ་འགྲེལ་བཤད་ཟེར་གྱི་ཡོད་མ་རེད་བ། ད་ང་ཚོ་དེ་སྲིད་ལྟ་ན་ཡིན་ནའང་ད་ངས་མ་མཐོང་ན་མེད་པས་ཁྱབ་ཟེར་ཡ་དེ་འགྲེལ་བཤད་ཅིག་མེད་ཡིན་ཙང་ང་ཚོ་གི་ནོར་རྒྱུན་ད་ཁོ་རྒྱང་འཕེན་ནོར་རྒྱུན་རེད་འདུག་ཟེར་ནས་ཤ་ལ་རྒྱག་གི་ཡ་འདྲ་བོ་ཅིག་བཤད་དགོས་རེད་བ། ད་ཚན་རིག་པ་འདྲ་བོ་ཡིན་ན། སྔོན་མ་ལ་དེ་འདྲ་ཞིག་ཟེར་གྱི་འདུག་ཁོ་འདི་ཨ་རིའི་ཕལ་ཆེར་ཁ་ཤས་དེ་ནས་སྤུ་གུ་ཞིག་སྐྱེས་རེད་ཟེར། དེ་སྤུ་གུ་དེ་ལ་དེ་ནས་ཚན་རིག་པ་ཡིན་པ་དང་སྨན་པ་ཡིན་པ་དེ་འདྲས་ཀྱི་བརྟག་དཔྱད་བྱས་རྗེས་ཀ་ལ་ཀླད་པ་ཁྱོན་ནས་མི་འདུག་ཟེར་དེ་ལ། ཀླད་པ་ཁྱོན་ནས་མི་འདུག་ད་འདི་ཁོ་རང་ག་ཚད་བསྡད་པ་ཡིན་ནའང་དེ་ལ་གད་མོ་ཁྱོན་ནས་བགད་གི་མ་རེད། བསྡད་ཡ་དེ་ཁོ་ག་རེ་ཟེར་ན་ཧ་ད་གཅིག་གཉིས་བདུན་ཕྲག་གཅིག་གཉིས་མ་གཏོགས་བསྡད་གི་མ་རེད་ཟེར་ནས་དེ་འདྲས་བཤད་འདུག་བ། ཡིན་ན་དེ་ག་རེ་ཟེར་ནས་ས་ལོ་5་བར་དུ་བསྡད་འདུག་བ་ཁོ། ལོ་5་དུ་བར་དུ་བསྡད་པ་ཙམ་དུ་མ་ཚད་དེ་ནི་ཁོ་འདི་བརྙན་འཕྲིན་དེ་འདྲས་བལྟས་ནས་ཁོ་གད་མོ་ཤོར་ཡ་དེ་འདྲས་བྱུང་འདུག་ཨ། བྱས་ཙང་ང་དེ་ཚན་རིག་པའི་གི་ཀླད་པ་ཡོད་མ་ཀླད་པ་དེ་མེད་ཡིན་ཙང་དེ་འདྲས་ཆགས་ཀྱི་རེད་ཟེར་ནས་ཡིན་ན་ཡང་དེ་མེད་པ་ཡིན་ན་ཡང་ཁོ་ས་ཚོ་རི་ཙམ་གྱི་ཆ་དེ་ཡས་ཡིན་ཙང་ཁོ་ལོ་5་བར་དུ་གནས་ཐུབ་ཡ་དེ་ནི་མ་འོངས་པ་ལ་གད་མོ་ཤོར་ཐུབ་ཡ་ཆ་ཚང་དེ་ངས་གནས་ཚུལ་ཞུས་འདུག་བ། དེ་འདྲ་ཡིན་ཙང་ཚན་རིག་པ་གི་ད་ཤེས་ཡོན་གི་ཤེས་པ་ཟེར་ཡ་ཡི་ས་ཚོ་རི་ཚོ་ཟེར་ཡ་ཡི་ཁོ་རང་ཚོ་གཏན་འབེབས་བྱེད་མི་ཐུབ་ལ་མ་གཏོགས་ཚན་རིག་པ་སྒེར་སོ་སོ་ངོས་ནས་ད་ཕལ་ཆེར་ཡོད་མེད་གཉིས་ཀྱི་ནང་ལོགས་ལས་ཡོད་པའི་ཕྱོགས་ཀྱི་ད་སོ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 ་ལ་འཆར་སྣང་དེ་མང་པོ་ཡོད་ས་རེད། རྒྱུ་མཚན་དེ་མང་པོ་ཡོད་ས་རེད་བསམ་གི་འདུག་ད་དེ་དེ་ཡིན་ས་རེད། ད་ཚན་རིག་པ་ཟེར་བ་ཡིན་ན། ཚན་རིག་པ་དེ་ལ་ཡང་ཁོ་སྐྱེ་བ་སྔ་མ་ཁས་ལེན་བསྡད་མཁན་ཅིག་དང་ལེན་མི་ལེན་མཁན་རེད་ཅིག་ཁོ་ཕ་མེས་ཡང་མེས་ཀྱི་ཆོས་བརྒྱུད་དང་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་ཚན་རིག་པ་ཟེར་ན་མ་ཟེར་ན་ཁོ་མི་རིགས་དང་ཆོས་ལུགས་དང་གཅིག་ལ་སླེབས་བསྡད་ཀྱང་རེད་བསྡད་ཡོད་རེད། ང་ཚོ་བོད་པའི་གི་ཚན་རིག་པ་དེ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་བསྡད་ཡོད་རེད། ཁོ་རང་ཚོ་སེམས་གཏིང་ལ། ཨ་ནི་ཡང་དེ་ལས་གཞན་པ་ཁག་ཅིག་གིས་ཁས་ལེན་ཡོད། ད་ཚན་རིག་པ་ཁོ་རང་ཚོ་ད་གཞུང་གཏན་འབེབས་འདྲ་བོ་ཅིག་གང་གི་གི་སྟེང་ནས་གཏན་འབེབས་བྱས་པ་ལ་ཁོ་རང་ཚོ་མིག་གིས་མཐོང་ཡག་འོ་ཅོག་ཅིག་གཏོང་དགོས་ཡོད་རེད། ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་བའི་མེད་པའི་གི་རྒྱུ་མཚན་འདི་རེད་ཤག་ཟེར་ཡག་ཅིག་གང་གིས་མཐོང་ཡག་འོ་ཅོག་ཅིག་ཡོད་རེད་ཟེར་ན་ཡོད་རེད་ཟེར་ཡག་ཆ་ཚང་གཏོང་ཡག་འོ་ཅོག་ཅིག་ད་དེ་འདྲའི་ཅིག་གི་སྟེང་ནས་ཚན་རིག་པའི་གི་གཏན་འབེབས་མཐོང་ཆོག་ཅིག་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་མ་གཏོགས་ཅིག་ཡོད་མ་རེད་ཟེར་ལབ་མ་གཏོགས་ཅིག་ཁོ་མིག་ལ་གཏོང་ཡག་གི་མ་རག་པ་ཡིན་ཙང་། འོ་དེ་འདྲའི་ཅིག་སྤྱི་ཚོགས་ཀྱི་དེང་སང་དེའི་ཐུགས་དམ་གྱི་སྐོར་ལ་ཚོགས་པ་དེ་འདྲའི་དཔེ་ཤུགས་ཆེན་པོ་བཙུགས་ནས་ལོ་20་ཡན་ཡང་དེ་འདྲའི་གི་ཉམས་ཞིབ་བྱས་ནས་ཨེ་འདྲ་བྱས་དེ་འགས་དེ་འདྲའི་འདུག་ཁོ་ཀྱི་སྐྱེ་བ་སྔ་ཕྱིའི་སྐོར་ལ་དཔྱད་པ་བྱས་ནས་ད་ཁོང་ཚོ་གི་ཅིག་རག་སོང་བ་ཡིན་ན་ད་མ་འོངས་པ་ལ་ད་འདི་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་འདི་རེད་ཤག་ཟེར་ནས་ཨ་ནི་གཞན་པ་དེ་ཚོ་ཁས་ལེན་ཡག་འོ་ཅོག་བྱུང་སོང་ན་དེ་གཏན་འབེབས་འདྲ་བོ་ཆགས་ས་རེད། ད་གཞན་མ་གཏོགས་པ་ལ་ཚན་རིག་པ་སྒེར་སོ་སོ་ལ་ལྟོས་པ་ཡིན་ན་ཡང་ཅིག་ ཆ་ཚང་ཁས་མི་ལེན་པ་ད་དེ་འདྲའི་གི་མེད་ཡིན་ས་རེད། སྤྱིར་བཏང་གི་ཁོ་ཚོ་གི་ད་དེ་ཚན་རིག་པ་དེ་ཚོ་ཉམས་ཞིབ་བྱེད་ཡག་ནང་ནས་ཡག་ཤོས་དེ་ཐུགས་དམ་ཟེར་ཡག་དེ་རེད་ཤག་ལབ་འདུག་ཨ་ནི་ང་སྔོན་མ་དེ་བ་རྡ་རམ་ས་ཡོད་དུས་ཐུགས་དམ་ཉམས་ཞིབ་བྱེད་མཁན་རེད་ཀྱི་འདུག་ཁོ་ལོ་དཔེ་མང་པོ་ཉམས་ཞིབ་བྱས་ཚར་ཡིན་ས། ད་ཁོ་ཚོ་དེ་ཧང་སོང་འདུག་མི་གྲོངས་ཚར་ནས་ཉི་མ་20་ཙམ་དེ་འདྲའི་གི་གཟུགས་པོ་ལ་རུས་པ་དང་ག་གེ་མ་ཆགས་ཀྱང་ད་རང་ལ་དེ་བསྡད་ཀྱི་འདུག་ད་དེ་ཤེས་པ་རེད་ཟེར་ན་100%་ཐག་གཅོད་ཐུབ་མི་འདུག་ཁོ་ཚོ་གི་འདི་ཤེས་པ་རེད་ཟེར་བསྡད་ལ་འདུག་ཟེར་ཡག་གི། ཨ་ནི་ད་ཤེས་པ་མི་འདུག་ཟེར་ལབ་དགོས་ན་དེ་འདྲས་ཀྱི་བསྡད་ཀྱི་ཡོད་རེད། ད་དེ་ད་ཁོ་ཚོ་དེ་ཡ་མཚན་འདྲ་བོ་སྐྱེ་མགོ་ལ་བཞག་ཞོར། ད་ཚན་རིག་པ་དེ་ཚོ་གཏན་འབེབས་བྱེད་དུས་མི་གང་གིས་འདི་རེད་ད་ཟེར་དུས་འོ་རེད་ཤག་ཟེར་ཡག་འོ་ཅོག་ཅིག་གཏོང་ཡག་དགོས་ཡོད་ར། དེ་བྱེད་དུས་ད་ཤེས་པ་ཟེར་བ་དེ་ང་ཚོ་དེ་གང་གིས་གཏོང་ཡག་འོ་ཅོག་ཅིག་ཤེས་ཡོད་མ་ར། ང་ཚོ་གི་ནང་ཆོས་གཞུང་ཁོ་རང་ཤེས་འོང་དུས་ཤེས་པའི་གི་རྣམ་གཞག་ཟེར་ཡག་དེ་ཤེས་འོང་དུས་ད་ཅིག་ཕྲ་མོ་ཞེ་པོ་ཅིག་འགྲོ་བསྡད་ཡོད་ར། འོ་དེའི་སྟེང་ནས་སླེབས་ས་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་མ་ཅིག་ངས་གི་དེ་འདྲས་ཀྱི་ད་ཁ་སྣོན་ཟེར་དགོས་ན་དེ་འདྲས་འདྲ་བོ་ཅིག་དྲན་བསྡད་འདུག་ཡོང་། བྱས་ཙང་དེ་རེད་ཤག་ད་རང་རེད་ཤག་ད་ཁོ་རང་ཚོ་གི་ཤེས་པ་ཟེར་ཡ་ཞིག་ཁོ་རང་འདུས་སོ་སོ་ཞིག་ཆགས་ཀྱི་ཡིན་ན་ཡང་གཏན་འབེབས་དེ་གནང་མ་ཐུབ་ཡིན་ཙང་ཚན་རིག་པས་གི་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཆ་ཅིག་བྱེད་ཀྱི་མ་རེད་ཟེར་ཡ་ཞིག་ད་ཡོངས་གྲགས་ཆགས་བསྡད་ཡོད་རེད་བ། རེད་ཤག་དེ་ད་རང་རེད། ད་བྱས་ཙང་ང་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་ང་ཚོ་གི་དེ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་སྔོན་དེ་ལ་ནོར་གཅིག་གི་ཤེས་པ་ཟེར་ཡ་ཅིག་སྒྲུབ་དགོས་རེད། ཤེས་པ་ཟེར་ཡ་དེ་གི་དོན་དག་དེ་གསལ་ཞིང་རིག་པ་ཟེར་ནས་ང་ཚོ་ནོར་གཅིག་གི་ད་ཅིག་དཔེ་ཆ་ནང་ཡིན་ཟེར་ཡས་དེ་ཡ་དེ་རེད། གསལ་ཞིང་རིག་པ་ཟེར་ཡ་དེ་གི་གོ་དོན་འདྲ་བོ་དེ་སྤྱིར་བཏང་གི་གསལ་ཟེར་དེ་ཡ་དེ་ང་ཚོ་པའི་ཡུལ་དེ་སོ་སོའི་གི་ཤེས་པ་ཅིག་གི་ཡུལ་ག་རེ་འཛིན་གི་ཡིན་ན་དེ་དཔེ་མི་སྲིད་གི་ད་གསལ་བོ་སྣང་དེ་ཡ་གི་ངོ་བོའི་ཆ་དེ། ཤེས་པ་དེ་ངོ་བོ་ག་འདྲ་ཡིན་ཟེར་ན་གསལ་བའི་ངོ་བོ་ཡིན་པ། རིག་པ་ཟེར་དེ་ཡ་དེ་ཤེས་པ་དེ་གི་བྱེད་ལས་འདྲ་བོ། ག་རེ་བྱེད་པ་རེད་ཟེར་ན་ཁོ་རང་ཡུལ་དེ་རིག་གི་རེད་ཟེར་ཡ་གི་རེད་བ། ངོ་བོ་གསལ་བ་ཡིན་པ་ལ་དེ་ནི་ཡུལ་དེ་རིག་པའི་ཆ་རེད། ཡུལ་དེ་ག་རེ་བྱེད་གི་རེད་ཟེར་དུས་ཁོ་རང་རིག་གི་རེད། རྟོགས་གི་རེད། ཤེས་གི་རེད་ཟེར་ཡ་གི། ད་དེ་འདྲའི་ཞིག་ལ་ང་ཚོ་ནོར་གཅིག་གསལ་རིག་གི་ཤེས་པ་ཟེར་ནས་ད་འགྲེལ་བཤད་རྒྱག་ནི་དེ་འདྲ་རྒྱག་གི་རེད་བ། ད་དེ་ཡིན་ན་པའི་སེམས་ངོ་སྤྲད་ཟེར་ཡ་འདྲ་བོ་འདུག་ད་དངོས་གནས་ཀྱི་གསལ་རིག་གསལ་ཙོག་རིག་ཙོག་དེ་ར་སྤྲད་གི་ན་ད་མྱོང་བའི་ཐོག་ལ་ཅིག་འགྲོ་གི་རེད་མ་གཏོགས་ང་ཚོ་སྒྲུབ་བྱེད་ཀྱི་རིགས་པ་གཏན་ཚིགས་བཀོད་ནས་ཕར་ར་འཕྲོད་འགྲོ་ཡ་ཅིག་དཀའ་ལས་ཁག་པོ་ཡིན་ས་རེད་བ། དེ་རེད། དེ་ནས་བྱས་ཙང་ང་དེ་ཁ་སང་སྔོན་མ་ལ་ང་ཚོ་ཅིག་ཞུས་པ་རེད། དེ་ནས་ཤེས་པ་ཡོད་པའི་གི་དེ་ནས་སྒྲུབ་བྱེད་ལ་ད་ལྟ་དེ་གོང་དུ་ཞུས་དེ་ཡང་ངས་གི་དེ་ཚན་རིག་པའི་གི་ཀླད་པ་མི་འདུག་ཟེར་ཡ་གི་མི་དེ་དེ་འདྲས་བསྡད་ཐུབ་ཡ་དང་། དེ་ཙམ་མ་ཡིན་པ་ད་འདི་ང་ཚོ་དེ་འདྲས་ཡོད་རེད་བ། ཁ་སང་དེ་གོང་ས་མཆོག་གི་དེ་ཚན་རིག་གི་བགྲོ་གླེང་ཞིག་སྐབས་དུས་ལ་དེ་ནས་ག་རེ་གསུངས་པ་རེད་ཟེར་དུས་ག་ལ་དེ་ནས་ཕ་ཡི་ཁུ་བ་དང་མ་ཡི་ཁུ་བ་གཉིས་ཀ་ལ་རྩ་བ་ཉིད་ནས་སྐྱོན་མེད་པ་ཡིན་ན། དེ་ནས་དེ་གཉིས་སྤུ་གུ་ཆགས་པའི་ངེས་པ་ཡོད་རེད་པས་ཟེར་ཚན་རིག་པ་ལ་དྲིས་དུས་ག་ལ་ཚན་རིག་པས་དེ་ལ་ངེས་པ་ཡོད་མ་རེད་ཟེར་ནས་ཚན་རིག་པ་གང་གིས་ལན་རྒྱག་འདུག་བ། ཡིན་ན་ད་དེ་མི་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ཕྱིན་ནས་དེ་ནས་ཁོ་ཚོ་ད་འགྲེལ་བཤད་དེ་རྒྱག་ཐུབ་མི་འདུག་བ། ད་ང་ཚོ་ནང་པའི་གཞུང་ནས་ག་རེ་བཤད་དེ་རེད་ཟེར་ནས། དགའ་བོ་མངོན་བརྗོད་ཀྱི་མདོ་ལ་སོགས་པ་དེ་དག་ལས་དེ་ནི། ཕ་ཡི་དེ་ནི་ཁུ་བ་དེ་ནི་དེ་ནི་སྐྱོན་མེད་པ་དང་མ་ཡི་ཁུ་བ་དེ་ལ་སྐྱོན་མེད་པ། དེ་སྐྱོན་མེད་པ་ཙམ་དུ་མ་ཟད་དེ་དེ་རྣམ་ཤེས་ཉིང་མཚམས་སྦྱར་དགོས་པ། དེ་གསུམ་འདུས་པ་ལ་བརྟེན་ནས་དེ་ནི་ཕྲུ་གུ་ཆགས་དགོས་པ་དེ་དེ་ཚོ་གསལ་བོ་གསུངས་བསྡད་ཡོད་རེད་བ། བྱས་ཙང་ད་ང་ཚོ་ནང་པའི་བཤད་བསྡད་ཡག་གི་གསལ་ཙོག་རིག་ཙོག་དེ་མེད་པ་ཡིན་ན་ཕྲུ་གུ་ཆགས་མི་ཐུབ་པ། ད་དེ་ངོས་ནས་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་དྲན་གྱི་འདུག་ད་ཚན་རིག་པ་དེ་ཚོ་ལན་རྒྱག་མ་ཐུབ་པ་གནད་འགག་དེ་ཐུག་བསྡད་ས་དེ་བྱས་ཙང་ང་གསལ་ཙོག་རིག་ཙོག་ཅིག་མ་བྱུང་ན་དེ་ལན་དེ་ཕོག་ཡོང་མ་རེད་བ། དེ་ནས་དེ་དང་ཚ་བ་ཞིག་སྔོན་མ་ལ་དེ་མི་ནག་ལ་ཅིག་ག་རེ་ཟ་དེ་ཁོང་ཞུ་དེ་འདྲས་ཞིག་ལ་བུ་གཅིག་དང་བུ་མོ་ཞིག་ཆང་ས་རྒྱག་རེད། དེ་ཆང་ས་རྒྱག་ནས་ཁོ་རང་གཉིས་དེ་ནས་ག་རེ་ཟེར་ན་རྩ་བ་ཉིད་ནས་སྤུ་གུ་ཆགས་ཡོད་མ་རེད། ད་སྨན་པ་ལ་བརྟག་དཔྱད་བྱས་དེ་ག་ལ་དེ་ཁྱོ་ག་ལ་ཡང་སྐྱོན་མི་འདུག་དེ་ནས་ཨ་མ་དེ་ལ་ཡང་སྐྱོན་མི་འདུག་གཉིས་ཀ་ལ་རྩ་བ་ཉིད་ནས་སྐྱོན་མི་འདུག་ཟེར་ནས། ཚན་རིག་པའི་བརྟག་དཔྱད་ཟེར་ན་མི་འདུག་སྨན་པའི་བརྟག་དཔྱད་བྱས་ཏེ་དེ་འདྲས་ཟེར་བ་རེད། ཡིན་ནའང་སྤུ་གུ་གཅིག་ནས་ཆགས་ཡོད་མ་རེད་ཟེར། ད་ཁོ་རང་གཉིས་མི་ཆགས་པའི་སྐབས་སུ་ལ་དེ་ནས་མ་ཚ་ག་ཟེར་དེ་བུ་ཚ་འདྲ་བོ་དེ་འདྲས་ཀྱི་གཅིག་ཉར་རེད་ཟེར། ཁོ་རང་གཉིས་དེ་ཉར་ནས་དེའི་རྗེས་སུ་དེ་ནས་ཁོ་རང་གཉིས་ལ་སྤུ་གུ་ཆགས་རེད་ཟེར། བྱས་ཙང་ང་ཁོ་རང་གཉིས་རྩ་བ་ཉིད་ནས་སྐྱོན་ཡོད་མ་རེད། ཕ་གི་ཕྱོགས་ལ་སྐྱོན་ཡོད་མ་རེད། མ་གི་ཕྱོགས་ལ་སྐྱོན་ཡོད་མ་རེད་དེ། སྤུ་གུ་མི་ཆགས་ཡ་དེ་ཕ་མའི་ཁུ་ཁྲག་གཉིས་འདུས་པ་ལ་བརྟེན་ནས་སྤུ་གུ་མི་ཆགས་པ་དེ་རྣམ་ཤེས་དེ་ཉིང་མཚམས་སྦྱར་མཁན་དེ་མེད་ཡིན་ཙང་། དེ་མ་གཏོགས་འགྲོ་ས་མི་འདུག་བ། ཁོ་གཉིས་ག་རེ་ཟེར་ག་རེ་བྱས་ནས་མ་ཆགས་པ་རེད། ཁྱེད་གཉིས་གཉིས་ཀ་ལ་སྐྱོན་རེ་ཡོད་མ་རེད་ཟེར་དུས་ག་ལ་ད་ང་ཚོ་འགྲེལ་བཤད་དེ་ནས་རྒྱག་མ་ཐུབ་ན་དེ་གཞན་འགྲེལ་བཤད་རྒྱག་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། ཕྱིས་སུ་དེ་ནས་ཁོ་རང་གཉིས་ཆགས་རེད་ཟེར་ཡ་དེ་བྱས་ཙང་ང་སྐྱོན་མེད་པ་དེ་དེ་ཤེས་ཀྱི་ཡོད་ས་རེད། ཕྱིས་སུ་ཁོ་རང་གཉིས་དེ་ནས་སྤུ་གུ་སྐྱེས་རེད་ཟེར་དེ་འདྲའི་ལོ་རྒྱུས་བཤད་ཡ་འདུག་བ། ད་འདི་ད་དུང་གི་འདི་ཆགས་ས་ད་ང་ཚོ་གི་ག་ལབ་ཟེར་ན། ད་ཚན་རིག་པ་དང་དེ་ཚོ་གིས་བཤད་པ་ཡིན་ན། ད་གཟུགས་ཅན་ལས་ལོགས་སུ་ཤེས་པ་ཟེར་ཡ་ཅིག་ད་གིས་མཐོང་ཡ་ཟེར་གྱི་མི་འདུག་ཟེར་ནས་ད་གནད་འགག་དེ་ལ་ཐུག་ཡོད་ར། སྐྱེ་བ་སྔ་ཕྱི་ཡོད་མེད་ཟེར་བ་དེ་ད་གཟུགས་ཅན་ང་ཚོ་ལབ་དུས། ད་གཟུགས་རགས་པ་ལ་ཁྱོན་ནས་མ་བརྟེན་པ་བྱས་ནས་རྣམ་ཤེས་ཟེར་བ་ཅིག་སྐྱེ་བ་སྔ་ཕྱི་ལ་རྦད་དེ་འགྲོ་འགྲོ་མཁན་ཞིག་ཡོད་རེད་ཟེར། ད་ཁོ་ལས་དགེ་སྡིག་གང་ག་འཁྱེར་འགྲོ་མཁན་ཅིག་ད་གཟུངས་སྔགས་ནས་བཤད་པ་ཡིན་ན་དེ་མཉམ་དུ་ཅིག་རླུང་ཕྲ་མོ་ཅིག་ཡོད་རེད་ཟེར་སྐད་ཆ་བཤད་ཡོད་རེད། ད་དེ་མ་གཏོགས་པ་ལ་ཤེས་པ་རང་ལ་འགྲོ་གི་ཡོད་རེད་ཟེར་ལབ་ཡོད་རེད། ད་དེའི་གནད་འགག་དེ་མི་མང་ཤོས་ཀྱི་དཀའ་ངལ་དེ་ག་རེ་ཡོང་བ་རེད་ཟེར་ན། ཤེས་པ་དེ་འདྲ་ཅིག་ཡོད་དེ་ཡོད་ན་ད་ལྟ་དེ་གི་ཅིག་ག་རེ་བྱས་བཞག་པ་དང་ག་རེ་ཡིན་པ་དེ། ཨ་ནི་སྐྱེ་བ་རྗེས་མ་ལ་དྲན་ཐུབ་མི་འདུག་ད་ཤེས་པ་ཟེར་བ་དེ་འདྲ་བྱུང་ན་སྔ་མ་ནས་མར་ཕྱི་མར་འགྲོ་ཡོད་པ་ཡིན་ན། ད་ལྟ་དྲན་དགོས་འདུག་ད་དེ་ཤེས་པ་ཟེར་བ་དེ་འདྲ་ཅིག་གཟུགས་ལ་མ་བརྟེན་པར་འགྲོ་ཡོད་ན། ད་གཟུགས་དེ་ནི་ཡོད་ཚར་བ་གང་གིས་མཐོང་ཡོད་རེད་རོ། ད་ཚན་རིག་པ་ལ་རྩོད་པ་ཡོད་མ་རེད། ང་ཚོ་ལ་རྩོད་པ་ཡོད་མ་རེད། དེའི་དྲན་དང་མི་དྲན་ཐ་སྙད་ཡོད་མ་རེད། ད་དེ་ནས་མར་འགྲོ་འགྲོ་དུས་དེ་སྐད་ཆ་བཤད་འོང་དུས། ད་ཡག་ཤོས་དེ་ཤེས་པ་ཡོད་པའི་གི་སྒྲུབ་བྱེད་དེ་སྐྱེ་བ་སྔ་ཕྱི་དྲན་ཟེར་བ་དེ་སླེབས་ས་རེད། ད་དྲན་མ་དྲན་ཟེར་དེ་འདྲའི་གི་དྲན་མཁན་དེ་གི་ད་ཤེས་པ་དཔེར་ན་འདི་འདྲ་བྱུང་རེད། ཨིང་ལན་གྱི་རྒྱལ་མོ་ཌའི་ན་ཟེར་ཡ་ཅིག་བྱུང་རེད་ད། ཕི་རན་སེ་སི་ཌའི་ན་ཟེར་ཡ་ཅིག་ད་དེ། ཨ་ནི་ད་དེའི་བུ་གཉིས་འདུག་ད་ལྟ་ཨིང་ལན་གྱི་རྒྱལ་སྲས་གཉིས་འདུག་དེ་ཨ་མ་རེད། ཨ་ནི་དེ་ད་ལོ་17 18་སྔོན་ཐ་བ་ལ། ད་འགྲུལ་བཞུད་ཀྱི་དོན་རྐྱེན་ཟེར་གི་མ་རེད། ཀར་ཨེག་སི་ཌེན་ཊི་བྱས་ནས་གྲོངས་རེད། སྐྱེ་དམན་མོ་རང་། ཨ་ནི་གྲོངས་ནས་ད་ལོ་ཕལ་ཆེར་17་སུ་འགྲོ་རེད། ད་ལོ་སྔོན་མ་ཐ་བ་ཅིག་རེད། 2023་ལོ་ཐ་བ་ཅིག་ལ། ཨོ་སི་ཀྲི་ལི་ཡ་ལུང་པ། ཨ་ནི་པ་བ་དེ་ཊི་ཝི་གི་ནང་ལོགས་ལ་སྐད་ཆ་བཤད་མཁན་གསར་འགོད་པ་དེ་འདྲས་ཀྱི་ད་གསར་འགོད་པ་དེ་འདྲས་ཅིག་ཡིན་པ་ཅིག་དེ་ལ་སྤུ་གུ་ཅིག་སྐྱེས་ཡོད་རེད། དེ་གི་སྤུ་གུ་དེའི་མིང་ལ་བེལ་ཟེར་ཡ་ཅིག་ཁོ་གང་ག་དྲན་ཡོད་རེད་ད། ད་ཁོ་གིས་ངའི་གི་བུ། ད་ལྟ་དེ་ཧ་རི་ཟེར་ཡ་ལབ་ས་ཅིག་དེའི་མིང་ལ་ཅིག་དེ་ཝི་ལམ་ཟེར་ཡ་ཅིག་ཡོད་རེད། འདི་གཉིས་ད་སྔོན་མ་གང་གའི་གི་གནས་སྟངས་ཆ་ཚང་དྲན་བསྡད་ཡོད་རེད་ད་ཁོ། ཨ་ནི་པར་དེ་ཚོ་མཐོང་འོང་དུས་འདི་ངའི་སྤུ་གུ་རེད་ཤག་ལབ་པ་རེད་ད་འདི། ད་དེ་གསར་འགྱུར་དེ་འཛམ་བུ་གླིང་དེ་ལ་དཔེ་སྐད་གྲགས་ཆེན་པོ་ཆགས་ཡོད་རེད་དེ་གསར་འགྱུར་དེ། ད་དེ་འདྲས་དེ་འདྲས་དྲན་འདུག་ཟེར། ད་དེ་མོ་རང་གི་སྐྱེ་བ་རེད་ཟེར། རི་ཨིན་ཁར་ནེ་ཤན་རེད་པས་ཟེར། སྤུ་གུ་དེ་ནི་མོ་རང་ཧ་གོ་ཡོད་མ་རེད་ཟེར། མོ་རང་གྲོངས་ནས་ལོ་17 18་འགྲོ་ཚར་ཡོད་རེད་ཟེར། ད་འདི་འདྲས་ཀྱི་དྲན་བསྡད་མཁན་ཟེར་འདུག་ཟེར། ད་ཁོང་ཚོས་སྐྱེ་བ་སྔ་ཕྱི་ཟེར་ཡ་ད་ཁས་ལེན་ཡོད་མ་རེད། ཁོ་རང་ཚོ་ཨོ་སི་ཀྲི་ལི་ཡ་མི་རེད། ནུབ་ཕྱོགས་དེ་ཚོ་གི་དེ་འདྲས་ཀྱི་སྐྱེ་བ་ང་ཚོ་བོད་པའི་གི་རྨོངས་དད་ནང་བཞིན་ཡོད་མ་རེད། ད་ཁ་སྐད་ཡོད་མ་རེད། ད་ཁོ་དྲན་དང་མ་དྲན་ཟེར་བ་དེ། འཛམ་བུ་གླིང་གི་གསར་འགྱུར་པར་རོ་ཅིག་ལ་ད་དོན་རྐྱེན་ཆགས་འོ་ས་འོ། འཛམ་བུ་གླིང་ནང་ལ་གསར་འགྱུར་ཆེ་ཤོས་ཅིག་ཆགས་ཡོད་ད་དེ། འོ་འདི་འདྲས་བྱུང་ཡོད་ད་ཁོ། ད་དེ་ག་འདྲས་ཡིན་ན་ཟེར་ལབ་ཡོང་དུས་འདི་སྔོན་མ་རྒྱལ་བ་རིན་པོ་ཆེ་དེ་འདྲས་ཀྱིས་གསུངས་འདུག་མི་གང་ག་དྲན་ཐུབ་མ་རེད་ཟེར་ད་དེ། ཨ་ནི་ལོ་ཆུང་ཆུང་རིག་པ་གསལ་བོ། ཧོབ་དེ་ཁ་ལ་མོ་ཊ་གི་བརྡབ་སྐྱོན་བྱུང་སོང་ཆོག་ད་ཅིག་མིག་གིས་གཟིགས་སོང་ཆོག་འོ་འདི་ཚོ་གིས་དྲན་གྱི་འདུག་ཟེར་གོ། རིག་པ་དེ་གསལ་བོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ག་ལེ་ག་ལེ་མར་ཉམས་ནས། ཨ་ནི་ད་རིག་པ་ཉམས་ཟེར་གྱི་ཡོད་མ་རེད། དབང་པོ་དེ་ཉམས་ནས་མར་བྱས་ནས་གྲོངས་ཡོད་མ་རེད། ཧོབ་དེ་ཁ་ལ་གྲོངས་འགྲོ་མཁན་དེའི་རིགས་དེ་ཚོ་གིས་དྲན་གྱི་འདུག་ཨ་ནི་རྒན་གོག་ཆགས་ག་ལེ་ག་ལེ་ཅིག་དབང་པོ་ཉམས་ནས་ད་ཤི་འགྲོ་མཁན་དེ་ཚོ་མང་ཆེ་ཤོས་དྲན་གྱི་མི་འདུག་ཟེར། འོ་འདི་འདྲས་ཅིག་བཤད་བསྡད་འདུག་ད་དེ་གི་གནས་ཚུལ་དེ་ཆོས་སྐད་ཆ་ཁྱོན་ནས་མ་རེད། ཁོ་ཉེ་ཆར་གི་གསར་འགྱུར་ཅིག་རེད། གུ་གལ་དེ་ཚོ་ནས་ལྟ་བ་ཡིན་ན་ལམ་སང་ཧ་གོ་གི་རེད། ད་ལྟ་ཌའི་ན་རི་ཨིན་ཁར་ནེ་ཤན་ཟེར་ཅིག་བྲིས་པ་ཡིན་ན་ལམ་སང་སླེབས་ཀྱི་རེད། ད་དེའི་སྐོར་ལ། ཨ་ནི་ང་ཚོ་དེ་ཅིག་ཡོད། ཤར་རྩེ་ལ་བླ་མ་ཅིག་ཡོད། ད་ལྟ་སྤྲུལ་སྐུ་ཅིག་འདི་ད་ལྟ་དགེ་ལུགས་16་ལ་ཨང་དང་པོ་ལེན་མང་པོ་འགྲོ་བསྡད་འདུག་ཕལ་ཆེར་ལོ་རྟག་པར་ཨང་དང་པོ་ལེན་ནས་འགྲོ་བསྡད་འདུག་དྲན་སྟེ། འདི་སྔོན་མ་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གསུངས་མྱོང་ཡོད། བླ་མའི་གི་ཡང་སྲིད་སྤྲུལ་སྐུ་ཡིན་ན་འདི་ནང་བཞིན་ཡོང་གི་རེད་ཟེར། ངས་ངོས་འཛིན་བྱེད་དགོས་ཡ་མི་འདུག་ཟེར་མར། ཨ་ནི་ང་འཚོལ་རོགས་གྱིས་འཚོལ་རོགས་གྱིས་ལབ་ན་དཔེ་དཀའ་ལས་ཁག་པོ་འདུག་ཟེར། སོ་སོ་ཡར་ཐོན་འོང་ན་ཡག་པོ་འདུག་ཟེར། འདི་ནང་བཞིན། འདི་དེ་འདྲ་ཅིག་རེད་ཟེར། གསུངས་འདུག་སྔོན་མ། ཤར་རྩེ་ལྷོ་པ་གོང་ཚད་ཀྱི་ད་གྲྭ་པ་རྒན་པ་འདྲ་བོ་ཅིག་གྲྭ་པ་རྒན་པ་ཟེར་དགོས་ད་གྲྭ་རྒན་རྒྱུ་ས་རེད་དེ། གྲོངས་ཡིན་ས་རེད། ད་དེ་གྲོངས་འགྲོ་དུས་སྤུ་གུ་དེ་གི་སྐྱེ་བ་དེ་ལྷ་ས་ལ་ལེན་ཅིག་ལྷ་ས་དེ་སྤུ་གུ་ད་སྐྱེ་མཁན་གྱི་ཨ་མ་དེ་ཡ་རྒྱ་གར་ལ་ཡོང་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོང་རེད་ཟེར་ལབ་འདུག་ཨ་ནི་དེ་ཡོང་ཡིན་ལ་རྒྱལ་བ་རིན་པོ་ཆེ་མཇལ། དེ་ནས་དགའ་ལྡན་ལ་ཕར་འགྲོ། དགའ་ལྡན་ལ་ཕར་འགྲོ་དུས་ཁོ་རང་གི་ཨ་མ་དེ་གི་སྤུན་ཀྱག་ཅིག་བོད་ལ་དགའ་ལྡན་ཧར་གདོང་གོང་ཚད་ནང་ལ་ཡོད་རེད་ཟེར། ཨ་ནི་བོད་ལྷོ་པ་གོང་ཚད་དང་ཧར་གདོང་གོང་ཚད་གཉིས་དགའ་ལྡན་ལ་འདི་འདྲ་ཡིན་པ། ཁང་པ་ཡག་སེ་མ་སེ་མཉམ་དུ་ཡིན་པ། སྒེར་དུ་ཡག་སེ་མ་སེ་མཉམ་དུ་ཡིན་པ། ཧར་གདོང་གོང་ཚད་ནང་འགྲོ་དུས་དེ་ནས་སྤུ་གུ་དེ་གི་དེ་ནས་མར་ཡིན་གཅིག་མིན་གཉིས་འགྲོ་དགོས་ཡོད་ཟེར། ཨ་ནི་ངའི་ཁང་པ་ནང་ལ་འགྲོ་དགོས་ཡོད་ཟེར། ཨ་ནི་ཧར་གདོང་གོང་ཚད་ནང་ལ་ མར་པུ་ཐི་གི་ཁྲིད་ནས་འགྲོ་ནས་ལྷོ་པ་ཁང་ཚན་ནང་ལ་མར་སོང་། ལྷོ་པ་ཁང་ཚན་ནང་ལ་སོང་དུས་ཁོ་རང་གི་ཤག་དེ་ན་ཡར་སོང་། འདི་ངའི་ཁང་པ་རེད་ཟེར། དེ་སྔོན་མ་ཞབས་ཕྱི་འདྲ་བོ་ཞུ་དེ་འགས་ཀྱི་ཡོད་ས་རེད། འདི་དང་ཆ་ཚང་དེ་ལ་ངོ་ཤེས་པ་ཅིག་ཅ་ལག་དེ་ཚོ་ངའི་རེད་ཟེར་ནས་དཔེ་ཞེ་པོ་གསལ་པོ་ལབ་རེད་ལབ་འདུག་ད་འདི་ཚོ་འདྲ་བོ་བྱས་པ་ཡིན་ན། ཤེས་པ་རང་གི་སྟེང་ནས་མ་གཏོགས་པ་ལ། ད་ཀླད་པ་དང་དེ་ཚོ་གི་རྫས་དེ་ཚོ་སྐད་ཆ་བཤད་ས་ཁོ་རང་ལྷག་ཡོད་མ་རེད། མི་རྒྱ་གར་ལ་གྲོངས་ཡོད་རེད། སྐྱེ་བ་བོད་ལ་ལོག་རོགས་ད། ད་རྣམ་ཤེས་འདྲ་བོ་ཅིག་འགྲོ་ནས། འོ་རྣམ་ཤེས་ཟེར་བ་དེ་ད་ཤེས་པ་ཟེར་བ་དེ་འདྲའི་འདྲ་བོ་ཅིག་གི་སྟེང་ནས། ད་འགྲོ་བ་ཡིན་ན་ད་དེ་ཟེར། ད་ད་ལྟའི་གི་དུས་ལ་རྣམ་ཤེས་ཟེར་བ་དེ་ཤེས་པ་ཟེར་བ་དེ་ཡོད་མེད་ཀྱི་སྟེང་ནས། ད་དཀའ་ངལ་སླེབས་བསྡད་ཡོད་རེད། སྔོན་མ་ཡིན་ན་ཕྱི་རོལ་པ་དེ་ཚོ་ཁྱོད་ང་ཚོ་ཕལ་ཆེར་ཤེས་པ་ཟེར་བ་དེ་ཁས་ལེན་བསྡད་ཡོད་རེད། འོ་དེ་འདྲས་ཀྱི་ཡང་བསམ་ཚུལ་དེ་འདྲས་ཀྱི་ཡ་ཞུ་ཡ་ཡིན། ད་རང་རེད་ཤག་ད་རང་རེད་ཤག་དེ་ནས་དེ་གི་གཞུང་ལས་བཤད་པའི་གི་སྐྱེ་བ་སྔ་ཕྱི་གི་སྒྲུབ་བྱེད་ཀྱི་རིགས་པ་ཟེར་ཡ་ཨེ་འདྲས་ཀྱི་ཡོང་བསྡད་འདུག་ད་ལྟ་དགེ་བཤེས་ལགས་གསུངས་པ། རིགས་འདྲ་སྔོན་སོང་གི་སྟེང་ནས་གྲུབ་པ་ཟེར་བ་དེ་ད་ཁོང་ཚོ་གི་སྐྱེ་བ་སྔོན་མ་དེ་བ་ལ་ད་དེ་སྐྱེ་བ་སྔོན་མ་གྲུབ་པའི་གི་སྐབས་སུ། རིགས་པ་འདྲ་བོ་ཅིག་ཡོད་པ་ཞིག་ཡ་བྱས་ནས་གྲུབ་ཡོད་རེད་རོ། ད་དེའི་སྟེང་ནས་ཨ་ནི་དགེ་བཤེས་ལགས་ཁ་ཚོ་ལུང་དུ་དྲངས་ནས་གྲུབ་གནང་སོང་། དེའི་སྟེང་ནས་ཀྱི་བཟུང་བ་ཡིན་ན་ད་ལུང་དེ་ཕི་ལ་འདུག་ཨ་ནི་དེའི་རྗེས་མ་ཉན་མཁན་དང་ལྟ་མཁན་དེ་ཚོ་གིས་དཔལ་ལྡན་ཆོས་གྲགས་ཀྱི་ཆོས་ཀྱི་གྲགས་པའི་གི་གསུང་ཚད་མ་རྣམ་འགྲེལ་ཟེར་བ་ཅིག་ཡོད་རེད་བ། ད་དཔལ་ལྡན་ཆོས་གྲགས་ཟེར་བ་དེ་རྒྱ་གར་གྱི་མཁས་པ་ཅིག་རེད་བ། ཚད་མ་རྣམ་འགྲེལ་ཟེར་ཡ་ད་ཁོ་རང་གིས་རྩོམ་པའི་གི་དཔེ་ཆ་ཅིག་རེད་བ། ད་དེའི་གི་ནང་ལོགས་ལ་གཞུང་ཚིག་དེ་དགེ་བཤེས་ལགས་ཀྱིས་ཁ་ཚོ་ལུང་དུ་དྲངས་ཀྱི། སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་ལྔ་དབང་པོ་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཀྱི། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཕྱིར་ཟེར། ཨ་ནི་ཞེས་གསུངས་ལབ་དུས་འོ་འདི་རེད། དགེ་བཤེས་ལགས་ཀྱིས་ཁ་ཚོ་ལུང་དྲངས་ཡ་དེ། ད་གཙོ་བོ་དེ་དེའི་སྐབས་སུ་བཀག་ས་དེ་རྒྱང་འཕེན་པ་རེད་བ། དེ་སྐྱེ་བ་སྔ་ཕྱི་གི་ཕྱོགས་སྔ་དེ་རྒྱང་འཕེན་པ་རེད་བ། རེད་རེད། ལ་བ་ནི་དགེ་བཤེས་ལགས་དེ་ལ་ཅིག་རྒྱས་པ་འདྲ་བོ་ཅིག་མར་གོ་བདེ་བོ་འདྲ་བོ་ཟེར་གི་མ་རེད། དེ་གསུང་རོགས་ཅིག་ཁ་ཚོ་དེ་ཏོག་ཙམ་མགྱོགས་དྲགས་ནས་མི་དེ་ཚོ་མ་གོ་དཀའ་ངལ་འཕྲད་ཡིན་ས་རེད། རེད་རེད། ང་དཔེ་ཁ་འཇུག་པ་དེ་ཉིད་ནས་རེད། ད་དེ་སྤྱིར་བཏང་གི་རིགས་པ་འདྲ་བོ་བཀོད་པ་ཡིན་ན་ང་ཚོ་དེ་རིགས་འདྲ་སྔོན་སོང་སྒྲུབ་པའི་རིགས་པ་ཟེར་བ་རེད། འདི་ལ་སྤྱིར་བཏང་གི་ཚིགས་བཅད་དེ་ལ་མང་ཆེ་ཆུང་གི་གཞུང་ནང་ལོགས་ལ་དེ་ནས་མ་ལས་དེ་ནས་བྱིས་པ་སྐྱེས་མ་ཐག་པའི་དེ་ནས་དབུགས་འབྱུང་རྔུབ་ལ་སོགས་པ་ཆོས་ཅན་ཟེར་ཡ་དང་། མ་ཡི་མངལ་ནས་སྐྱེས་མ་ཐག་པའི་རིག་པ་ཆོས་ཅན་ཟེར་ནས་དེ་ནས་གསུང་གི་འདུག་བ། དེ་དངོས་གནས་བྱས་ན། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིག་པ་ཆོས་ཅན་ཟེར་ན་དེ་ཡག་ས་སོ་སོ་ན་འདུག་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིག་པ་དེ་གི་ད་རིག་པ་སྔ་མ་ཡིན་ན། ཏན་ཏན་སྐྱེ་བ་སྔ་མ་མ་གཏོགས་བཞག་ས་ཡོད་མ་རེད། མ་ཡི་མངལ་ནས་མར་སྐྱེས་ཚར་མཁན་དེ་ལ་འོ་མ་ཡི་མངལ་ལ་ཡར་བཞག་ས་ཞིག་ཡོད་རེད་བ། རེད་རེད་རེད། དེ་འདྲའི་བྱས་དུས་ག་ལ་བྱས་ཙང་ད་སྤྱིར་བཏང་ཚིགས་བཅད་དེ་ལ་དེ་འདྲའི་འདྲ་བ་ཆགས་ཀྱི་འདུག་ད་གང་ལྟར་ཀྱང་ག་རེ་ཟེར་ན། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ནས་ད་རིག་པ་དེ་ག་དུས་རིག་པ་དེ་འགྲུབ་པ་རེད། བྱས་ཙང་ད་ད་ལྟ་པ་ཚིག་གྲོགས་ཀྱི་རྒྱུན་དེ་ག་རེ་ཟེར་ན་སྐྱེ་བ་ལེན་པའི་གནས་སྐབས་སུ་ལ་དེ་ནས་དབུགས་འབྱུང་རྔུབ་དང་བློ་ལ་སོགས་པ་དེ་དག་རང་རང་གི་རིགས་འདྲ་སྔ་མ་དེ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་མ་གཏོགས། རང་གི་རིགས་འདྲ་སྔ་མ་དེ་ལ་མ་བརྟེན་པ་ཡིན་ན་དེ་ནི་ལུས་ལས་སྐྱེ་གི་རེད། དེ་ནི་ལུས་འབའ་ཞིག་ལས་སྐྱེ་འགྲོ་གི་རེད། ལུས་འབའ་ཞིག་ལས་སྐྱེ་མ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་ནས་ཧ་ཅང་ཐལ་བ་དེ་གཏོང་རེད་བ། རེད་རེད་རེད། ད་ཧ་ཅང་ཐལ་བ་གཏོང་སྟངས་དེ་ག་རེ་གཏོང་རེད་ཟེར་ན། གསལ་རིག་གི་ཆ་དེ་དང་དེ་ནི་ལུས་གཉིས་དེ། སྤྱིར་བཏང་གི་ག་རེ་ཟེར་ན་དེ་རྟེན་བརྟེན་པ་ཚོ་རེད་མ་གཏོགས་ཉེར་ལེན་རིགས་འདྲ་གི་སྐད་ཆ་བཤད་པ་ཡིན་ན་རྩ་བ་ཉིད་ནས་འབྲེལ་བ་མེད་པའི་བཟོ་འདྲ་ཆགས་རེད་བ། རེད། ད་འདི་གི་འབྲེལ་བ་མེད་པའི་རིགས་འདྲ་གཅིག་ནས་རིགས་འདྲ་མི་དགོས་ངེས་ཀྱི་ལས་དེ་འདྲ་གཅིག་ཉེར་ལེན་གཅིག་ནས་གཅིག་བཤད་ཡ་ཡིན་ན་དེ་ནས་ཐམས་ཅད་ལས་ཐམས་ཅད་སྐྱེ་བར་ཐལ་བའི་ཐལ་བ་ཡིན་ཙང་ཧ་ཅང་ཐལ་ཕྱིར་ཟེར་གསུང་ངེས་ཟེར་བ། ལ་རེད་རེད་རེད། ད་ཁོ་འདྲ་བོ་དེ་ག་རེ་ཐུག་བསྡད་པ་ཡིན་ཟེར་དུས་སྐབས་ལ། དབུགས་འབྱུང་རྔུབ་ཡིན་ན་རེད། བློ་ཡིན་ན་རེད། དངོས་པོ་རིགས་ག་འདྲ་ཞིག་ཡིན་ན་རེད། དེ་ནས་རང་གི་རིགས་འདྲ་སྔ་མ་དེ་རང་དང་རིགས་འདྲ་བ་ཡིན་ན་གཉིས་ནས་སྐྱེ་དགོས་ས་སོ་སོ་དེ་ང་ཚོ་དཔེར་ན། ནས་ཀྱི་ས་བོན་ལས་ནས་སྐྱེ་གི་རེད་མ་གཏོགས་སྲན་མ་སྐྱེ་གི་མ་རེད་བ། རེད་རེད། སྲན་མ་ལས་སྲན་མ་སྐྱེ་གི་རེད་མ་གཏོགས་ནས་སྐྱེ་གི་མ་རེད་བ། ད་དེ་ཚོ་ལ་བསམ་བློ་ཞིག་གཏོང་འགྲེལ་བཤད་རྒྱག་དགོས་རེད་བ། རེད་རེད་རེད། ད་བསམ་བློ་གཏོང་འགྲེལ་བཤད་རྒྱག་ལ་ག་རེ་རྒྱག་གི་རེད་ཟེར་དུས་སྐབས་ལ་ཁོ་རིགས་འདྲ་བ་ཡིན་གི་རེད་ཟེར་འགྲེལ་བཤད་དེ་མ་རྒྱག་པ་ཡིན་ན། དེ་ནས་སྲན་མ་ལས་ནས་སྐྱེ་མི་ཐུབ་པའི་རྒྱུ་མཚན་བཤད་ཐུབ་མ་རེད། རེད་རེད། དེ་ཙང་ང་ད་སྲན་མ་ལས་སྲན་མ་སྐྱེ་གི་རེད་མ་གཏོགས་ནས་སྐྱེ་གི་མ་རེད་ཟེར་ཏེ་ནས་དང་སྲན་མ་གཉིས་རིགས་མི་འདྲ་བ་ཡིན་ཙང་དེ་གི་རེད། ཡིན་གཅིག་མིན་གཅིག་ནས་སྐྱེ་བ་ལ་ཁོ་རང་གི་རིགས་འདྲ་སྔ་མ་གི་ནས་ཀྱི་ལས་སྐྱེ་གི་རེད་ཟེར་ལབ་གི་ཡིན་ན་འོ་ད་ད་ལྟའི་གི་རིགས་པ་དེ། དཔེར་ན་ད་ལྟའི་གི་རིགས་པ་དེ་དེ་ཡང་དེ་ནི་སྔ་མ་རིགས་འདྲ་བའི་རང་རང་དང་རིགས་འདྲ་བའི་དེ་ནི་རིགས་པ་སྔ་མ་གཅིག་ལས་དེ་ནི་སྐྱེ་གི་འདུག་བ། དེ་གི་ཡོད་རེད་ཟེར་བ་ད་ད་ལྟའི་ཤེས་པ་དེ་ལ་རང་གི་རིགས་འདྲ་སྔ་མ་རིགས་འདྲ་རིགས་པ་དེ་འདྲའི་གཅིག་ལས་སྐྱེ་གི་ཟེར་ལབ་ན་འོ་ད་རིགས་པ་ཡིན་ན། རང་དང་རིགས་སྔ་མ་དེ་སྔ་མ་དེ་ནི་རང་དང་འདྲ་བ་ཡིན་ལས་སྐྱེ་གི་རེད་པས་ཟེར་ད་དེ་འདྲ་ཐུབ་རེད་བ། རེད་རེད། དེ་འདྲ་སོང་ན་ད་ཁྱེད་ད་ང་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིག་པ་དེ། ད་རང་གི་རིགས་འདྲ་སྔ་མ་དེ་དེ་ནི་རང་དང་འདྲ་བ་ཞིག་ལ་སྐྱེ་གི་རེད་པས། རང་གི་རིགས་འདྲ་རིགས་འདྲ་བ་ཞིག་ལ་སྐྱེ་གི་རེད་པས་ཟེར་ལབ་ན་དེ་མ་སྐྱེས་ན་ནི་མི་འགྲིག་པ་ཅིག་ད་ལྟ་རིགས་པ་དེ་ཚོ། ད་རིགས་སྐྱེ་གི་རེད་ཟེར་ལབ་པ་ཡིན་ན། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིགས་པ་དེ། རང་གི་རིགས་འདྲ་སྔ་མ་རང་དང་འདྲ་བ་ཞིག་ལ་སྐྱེ་གི་རེད་ཟེར་ལབ་ན་ད་རང་གི་རིགས་འདྲ་སྔ་མ་དེ་སྐྱེ་བ་སྔ་མ་དེ་ལ་མ་གཏོགས་བཞག་ས་ཡོད་མ་རེད། དེ་རེད་དེ། དེ་བཞག་དེ་ཚོ་ད་ག་རང་གི་རིགས་པ་ཅིག་གི་འདྲ་ཡོང་གི་འདུག་གོ། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིགས་པ་ཅིག་གི་རིགས་པ་སྔ་མ་སྔོན་དུ་སོང་སྟེ་ཁོ་རིགས་པ་ཡིན་པའི་ཕྱིར་ཟེར་ཡ་དེ། ཁོ་རིགས་པ་ཡིན་ན་རང་གི་རིགས་འདྲ་སྔ་མ་དེ་རིགས་པ་ཞིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། སྲན་མ་ཡིན་ན་རང་གི་རིགས་འདྲ་སྔ་མ་དེ་སྲན་མ་ཞིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ནས་ལ་བརྟེན་དགོས་ཀྱི་རེད་ཟེར་ནས་མར་རགས་པ་རགས་པ་ལ་མར་སེམས་དེ། ད་ཁོ་ཕྲ་མོ་དང་དེ་འདྲས་ཡིན་ཙང་དེ་མར་གཟུགས་ཅན་གྱི་སྟེང་ནས་མར་བཤད་དུས་སྐབས་ལ་ཡང་ང་ཚོ་དེ་ནས་སྲན་མ་དང་དེ་ཚོ་ལ་ཕར་བཞག་དུས་སྐབས་ལ་གོ་གཞི་འདུག་བ། ལགས་རེད་རེད། ད་དེ་ད་ལྟ། དེ་ཡིན་ཙང་དེ་ད་ལྟ་པ་དེ་ཕྱི་ལོགས་ཀྱི་དེ་གསུང་ཡ་དེ་འདུག་དེའི་དབུ་དེ་ལ་དེ་ནས་དེ་ཅིག་འདུག་བ། སློབ་དཔོན་དཔའ་བོས། གསར་པའི་བློ་ལས་ཕྱི་མའི་བློ་གྲུབ་ན། འཇིག་རྟེན་ཕ་རོལ་ཡོད་པ་དེ་ལས་ངེས། ད་བྱས་ཙང་ང་རིག་པ་སྔ་མ་ཞིག་ལས་ཤེས་པ་གསལ་རིག་སྔ་མ་ཞིག་ལས་དེ་ནི་ཕྱི་མ་ཡོད་པ་དེ་ངེས་པར་དུ་དེ་འདྲ་ཞིག་སྔ་ཕྱིར་གསལ་རིག་གི་ཆ་ཉིད་ནས་བརྫུས་ཏེ་རང་གི་རིགས་འདྲ་སྔ་མ་ཞིག་ལ་བརྟེན་ནས་སྐྱེ་དགོས་ཀྱི་ཟེར་དེ་འགྲུབ་ཏུ་སོང་ན། དེ་ནི་སྐྱེ་བ་ཕྱི་མ་འགྲུབ་ཐུབ་ཀྱི་རེད་ཟེར། དེ་ལས་འཇིག་རྟེན་ཕ་རོལ་ངེས་ཟེར་དེ་ག་དེ་ལས་འཇིག་རྟེན་ཕ་རོལ་ཡོད་པ་དེ་གོ་ཐུབ་ཀྱི་རེད། འགྲུབ་ཐུབ་ཀྱི་རེད་གསུང་གི་འདུག་བ། དེ་རེད་དེ་རེད། དེ་དག་དང་ལུང་དེ་ཚོ་ལ་བརྟེན་ན་ཡང་རེད། དེ་ནས་རིགས་པ་ཁོ་རང་ལ་བརྟེན་ནས་རེད། ག་རེ་ལ་བརྟེན་པ་ཡིན་ན་ཁོ་རིགས་འདྲ་སྔ་མ་ཞིག་ལ་བརྟེན་དགོས་ཀྱི་རེད་གསུངས་ཚད་དེ། རིགས་འདྲ་སྔོན་སོང་སྒྲུབ་པའི་རིགས་པ་ཟེར་ཡ་དེ་དེ་འདྲ་ནས་མིན་འགྲོ། ད་དགེ་བཤེས་ལགས་གསུངས་ཚད། དེ་ཡིན་ས་རེད། ད་དེ་ག་རང་རེད་ཤག་དགེ་བཤེས་ལགས་གསུང་ཡ་ད་ག་རང་རེད་ཤག་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཕྱོགས་སྔ་ད་ཕྱི་རོལ་གྱང་འཕེན་པ་དེ་གའི་ཤེས་པ་ཟེར་བ་དེ་ཡོད་ནི་ཡོད་རེད་ཟེར་བ། ཤེས་པ་ཟེར་བ་དེ་ལུང་ལ་བརྟེན་ནས་གྲུབ་བསྡད་ཀྱོག་ཅིག་རེད་མ་གཏོགས་པ་ལ་ལོགས་ཀ་ལས་འོང་ཡ་ཟེར་གྱི་ཡོད་མ་རེད། ད་ང་ཚོ་གི་ཚན་རིག་པའི་བཤད་སྟངས་འདྲ་བོ་འདྲ་བོ་ཅིག་རེད། ད་ཤེས་པ་ཟེར་ན་ནུས་པ་ཟེར་དགོས་ན་དེ་འདྲས་ཀྱི་ལུང་ཡོད་པ་དེའི་ཚེ་ན་ཡོད་རེད། ལུང་མེད་ན་དེའི་ཚེ་ན་ཡོད་མ་རེད་ཟེར་ལབ་ཡོང་དུས། ད་དཔལ་ལྡན་ཆོས་གྲགས་ཀྱིས་སྐྱེ་བ་ཡོངས་སུ་ལེན་འོང་དུས་ད་ང་ཚོ་སྐྱེ་བ་སྔ་མ་ཕྱི་མ་ཆ་ཚང་ལེན་འོང་དུས། དབུགས་ཡར་རྔུབ་པ་དང་དབུགས་མར་གཏོང་བ་དང་བློ་ཟེར་བ་དེ་ཚོ་གང་ག་དེ་ལ་རང་གི་རིགས་འདྲ་བོ་ཅིག་སྔ་མ་ལ་བརྟེན་ནས་སྐྱེ་དགོས་རེད། དེ་བསམ་བློ་གཏོང་ན་ཧ་གོ་འདུག་ཟེར་བའི་བཟོ་འདྲ་ཡིན་ས་རེད། ད་དེ་དཔེར་ན། དབུགས་ཡིན་ན་རེད། ཨ་ནི་ལུས་ཡིན་ན་རེད། དབང་པོ་ཡིན་ན་རེད། ད་དེ་ཚོ་གང་ག་དེ་རང་འདྲ་བོ་ཅིག་སྔོན་ལ་སྐྱེ་དགོས་རེད། དཔེར་ན་བྱིས་པ་བཙས་མ་ཐག་པ་ཟེར་ད་ཁོ་སྤུ་སྐྱེས་མ་ཐག་པའི་གི་དབང་པོ་དང་རིག་པ་ཅིག་སྔོན་དུ་སོང་རོགས་ཟེར་དུས་ད་ཕྱི་རོལ་གྱང་འཕེན་པ་དེ་ད་ག་རང་རེད་ལབ་རོགས། མིའི་ཁོག་པའི་ནང་ལ་དེ་ཆ་ཚང་ཡོད་རེད་ཟེར་ལབ་རོགས། འོ་དེ་ནང་བཞིན་དེ་སྔ་མ་ཅིག་ཡར་འགྲོ་གི་རེད་མ་གཏོགས་པ་ལ། ཨ་ནི་དགེ་བཤེས་ལགས་གསུངས་པ་ནང་བཞིན། མིའི་གི་སྤུ་བ་ཕྱུགས་སྐྱེ་གི་མི་འདུག་བ་ཕྱུགས་སྤུ་ཁྱི་སྐྱེ་གི་མི་འདུག་ཨ་ནི་དེ་ནང་བཞིན་སྲན་མ་ལ་བརྟེན་ནས་འབྲས་ཡོང་མི་འདུག་འབྲས་ལ་བརྟེན་ནས་གྲོ་ཡོང་མི་འདུག་འདི་སོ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 ་འདྲ་བོ་འདྲ་བོ་འདྲ་བོ་སྐྱེ་གི་རེད་མ་གཏོགས་པ་ལ་རྩ་བ་ཉིད་ནས་སྐྱེ་ཡ་ཡོད་མ་རེད་ཟེར་བའི་གི་བཟོ་འདྲ། འོ་རིགས་པ་དེ་འདྲ་ཅིག་གཏོང་ཐུབ་ས་རེད། ད་ཕྱི་རོལ་གྱང་འཕེན་པ་དེ་གི་འདི་ཚོ་གང་ག་དེ་ལ་བརྒྱུད་དགོས་ཡ་ཡོད་མ་རེད་ཟེར་ཡ་བརྒྱུད་ཡ་ཁོ་རང་གི་སྲན་མ་དེ་ཚོ་གང་ག་དང་པོ་འདི་སྐྱེ་དུས་རིལ་རིལ་རེད་དུ་ཡོད་རེད། བཟོ་མཁན་སུ་གཅིག་མེད་པ་དེ་ཚོ་གང་ག་ཆོས་ཉིད་ལ་བརྟེན་ཏེ་གྲུབ་ཡོང་རེད་ཟེར་ཡ་འདྲ་བོ་འདྲ་ད། འོ་འདི་འདྲ་གི་རེད་རྒྱུ་ལ་ཟ་ནི་དེ། སློབ་དཔོན་དཔའ་བོས་གསུང་ཡ་ད་ག་རང་གཅིག་པ་གཅིག་རྐྱང་ཡིན་ས་རེད། དགེ་བཤེས་ལགས་ཡིས་གསུང་ཡ་ད་ག་རང་གང་ལྟར་སོ་སོ་གི་རིགས་སྔ་མ་ཅིག་སྔོན་དུ་འགྲོ་གི་རེད། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་དེ་བ་ལ་རིགས་པ་གཅིག་གསུངས་ཤག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རིགས་འདྲ་སྔ་མ་རིགས་འདྲ་སྔོན་སོང་གི་བློ་གཅིག་སྔར་གནས་ངོ་བོར་བློ་ལ་ནི། མདུན་རོལ་ཁོ་ནར་དགག་བློ་ཡོད། ཡང་ན་བློ་ཕྱིར་དེའོ་ཞེས་ཟེར་བ་དེ་གཅིག་པ་འདྲ་བོ་མིན་འགྲོ། མངལ་ན་གནས་པའི་གི་ཨ་མའི་ཁོག་ན་ཡོད་པའི་གི་སྤུ་དེ་གི་སྔ་རོལ་ན་བློ་གཅིག་ཡོད་རེད་ཟེར་བའི་བཟོ་འདྲ། མདུན་རོལ་ཁོ་ནར་དགག་བློ་ཡོད་ཟེར། ད་དེ་ཁོ་ག་རེ་ཟེར་ན། གཅིག་འགག་འགྲོ་དུས་གཅིག་གསར་པ་ད་ག་རང་ལ་སྐྱེ་གི་རེད་ཟེར་བའི་བཟོ་འདྲ། དེའི་སྔོན་ལ་གཅིག་མ་འགག་པ་ལ་གཅིག་སྐྱེ་ཡ་ཡོད་མ་རེད་ཟེར་ལབ་མིན་འགྲོ། ཡང་ན་བློ་ཕྱིར་དེའོ་ཞེས་ཟེར། ཨ་ནི་ད་གཅིག་འགག་འགྲོ་དུས་འོག་མ་ལ་མར་སྐྱེ་གི་རེད་ཟེར། སྐྱེ་བ་སྔ་མ་གྲུབ་པའི་གི་རིགས་པ་དང་ཕྱི་མ་གྲུབ་པའི་གི་རིགས་པ་གཉིས་ཀ་ལས་མི་འགྲོ། ངེད་ཚོ་རིགས་པ་དེ་འདྲ་ཅིག་བཀོད་ཡོད། བྱིས་པ་བཙས་མ་ཐག་པའི་བློ་ཆོས་ཅན། རང་གི་རིགས་འདྲ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར། རྒད་པོ་འཆི་ཁ་མའི་གི་སེམས་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱར་དུ་རིག་པ་ཡིན་པའི་ཕྱིར་ཟེར་བས་སོ། དེའི་རིགས་པ་གཉིས་དེ་གཏན་མེད་འགྲོ་དེ་གི། ཁ་ཤས་པ་ཡིན་གྱི་རེད་ཨང་། འདི་ལ་དམིགས་བསལ། ཁ་ཤས་དེ་འདྲ་ཡིན་ས་རེད། ད་གང་ལྟར་ཤེས་པ་ཟེར་བ་དེ་སོ་སོ་གི་རིགས་འདྲ་བོ་ཅིག་སྔོན་དུ་འགྲོ་དགོས་རེད་ཟེར་ཡ་ཅིག་ད་ང་ཚོ་རིགས་པ་དེ་འདྲ་འདྲ་བོ་རྟགས་གསལ་འདྲ་གཏོང་བསྡད་དུས་བག་ཆགས་དང་ས་བོན་དང་དེ་ཚོ་ཤེས་པའི་གི་ཤེས་པ་དང་རིགས་འདྲ་གི་རེད་ཟེར་ཡ་འདྲ་བོ་ཅིག་བཤད་དེ་རོགས་ཡོང་དེ་ཚོ་གང་ག་དེ་ལ་རོགས་རིགས་འདྲ་ཟེར་བ་དང་ཉེར་ལེན་རིགས་འདྲ་ཟེར་བའི་སོགས་འདྲ་རྫས་རྒྱུ་དང་ད་དེ་འདྲ་མང་པོ་ཅིག་བརྩིས་དེ་རོགས་དེ་འདྲ་ཅིག་སྐོར་ཡིན་ས་རེད། ད་ཉེར་ལེན་སྐོར་ལ་རེད་ཤག་ཉེར་ལེན་ཟེར་བ་དེ། རྐྱེན་གཅིག་པུ་ལ་བརྟེན་ནས་སྐྱེ་གི་མ་རེད། རྒྱུ་ཨ་ནི་གཙོ་བོ་གཅིག་ལ་བརྟེན་ནས་སྐྱེ་གི་རེད་ཟེར་བའི་སོགས་ན་མིན་འགྲོ་ད་ལྟ། ཨ་ནི་དགེ་བཤེས་ལགས་ཁ་ཚོན་བཟང་སུ་བྲལ་ཟེར་ཏེ་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལས། རྣམ་ཤེས་མིན་པ་རྣམ་ཤེས་སྐྱེ། ཉེར་ལེན་མེད་པའི་ཕྱིར་ཡང་འགྲུབ་ཟེར་ཡ་གི། ད་ཕ་ཇོ་ལགས་ཁྱེད་རང་གྱང་ཕལ་པ་ལ་ཐལ་བ་དེ་གཏོང་མེད་འགྲོ་དེའི་ཚིག་དེ་གས། རེད་རེད། ཨ་ནི་སློབ་དཔོན་ཞི་བ་ལྷས་དེ་འདྲས་ཀྱིས་གསུངས་ཤག་དེ་ཕྱིར་ཐོག་མའི་རྣམ་ཤེས་ནི། རང་གི་ཉེར་ལེན་སྟོབས་ལས་བྱུང་། རྣམ་ཤེས་ཉིད་སོགས་གཏན་ཚིགས་ཀྱིས། ད་ལྟ་བ་ཡི་རྣམ་ཤེས་ཞེས་ཟེར་བ་དེ་འདྲས་ཀྱི་གཏོང་ཤག་དེའི་གི་སྟེང་ནས་ཨ་ནི་ཉེར་ལེན་འགྲོ་ཚུལ་གྱི་སྐོར་ལ་དགེ་བཤེས་ལགས་ཀྱིས་ད་སྐྱེ་ཐོག་ཉེར་ལེན་གྱི་ཟེར་བ་དེ་ང་ཚོ་གི་ནང་པའི་གི་གཞུང་ནང་ལོགས་ལ་རྐྱེན་རྒྱུ་དེ་ལ་རྐྱེན་དང་ཨ་ནི་ཉེར་ལེན་གཉིས་སུ་བཤད་དེ་རོ། ད་རྐྱེན་དང་ཉེར་ལེན་གཉིས། ཉེར་ལེན་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་སུ་བཤད་དེ་རོ། ད་ད་ལྟ་དེ་གཙོ་བོ་དེ་ཉེར་ལེན་གྱི་རྒྱུ་ཟེར་བ་དེ་བཤད་དེ་ས་རེད། དེའི་འགྲོ་ཐོག་དེ་ནི་ཏོག་ཙམ་ཅིག་བཟོ་རོགས། ད་ད་ལྟ་སྐྱེ་ཐོག་གི་ཉེར་ལེན་ཉེར་བ་ཟེར་བ་དེ་ང་ཚོ་ཉེར་ལེན་ལ་མང་པོ་ཅིག་བཤད་ཡོད་དེ། གཞུང་གོང་མ་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ་ཆེན་པོ་ཉེར་ལེན་བྱེད་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་ཟེར་ཡ་དེའི་གོ་རྟོགས་དེ་སླེབས་ཡོད་ས་མ་རེད། ད་ལྟ་མདོ་སྡེ་པའི་ལུགས་ལ་ཉེར་ལེན་ཟེར་བ་དེ་རྫས་རྒྱུ་རང་ལ་འགྲོ་ཡོད་པ་དེ་འདྲས་ཀྱི་བཤད་ཡོད་ས་རེད། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་གསུང་རོགས་གྱིས། རེད་རེད། ད་སྤྱིར་བཏང་གི་ག་རེ་ཟེར་ན། ཉེར་ལེན་ཟེར་ཡ་དང་ལྷན་ཅིག་བྱེད་རྐྱེན་ཟེར་ཡ་ང་ཚོ་རྒྱུ་གཉིས་གསུང་གི་ཡོད་རེད་བ། རེད། ད་དེའི་ནང་དེ་ནས་དཔེར་ན། ས་བོན་དེ་སྨྱུ་གུ་གི་ད་ཉེར་ལེན་རྒྱུ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ། ས་བོན་ཁོ་རང་སྨྱུ་གུ་གི་ཡ་ཉེར་ལེན་དེ་ཉེར་ལེན་བྱས་ནས་ཡ་ངོ་བོ་དེ་ག་རང་རྫས་རྒྱུ་ཕྱི་མ་དེ་ག་རང་ཡང་ངོ་འགྲོ་གི་རེད། ད་དེ་ལ་ས་བོན་ཡོད་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་ས་བོན་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ད་ག་རེ་དགོས་རེད་ཟེར་ན་དེ་ལ་རྐྱེན་དང་གྲོགས་འདྲ་བོ་དེ་དེ་ནས་ཆུ་དང་ལུད་དང་དྲོད་ལ་སོགས་པ་དགོས་ཀྱི་རེད། དེ་ཚོ་ག་རེ་རེད་ཟེར་ན་ལྷན་ཅིག་བྱེད་རྐྱེན་རེད་ཟེར་ཡ་དེ་གསུངས་ཟེར་བ། རེད་རེད། ད་ང་ཡང་ངོ་བོ་རིགས་འདྲ་ཁོ་རང་ངོ་བོ་ཡ་རྫས་རྒྱུ་ཕྱི་མ་རང་འགྲོ་མཁན་དེ་ལ་ཉེར་ལེན་ཟེར་གི་ཡིན་ཙང་ད་ས་དང་རིགས་དང་དེ་ལ་ཡང་ཉེར་ལེན་སྔ་མ་ཡི་དགོས་ཀྱི་རེད་ཟེར་ཡ་དེ་ད་འདི་ཁ་ཅིག་དེ་འགྲིག་གི་ཡིན་ཟེར་བ། དེ་ལྟ་ང་ད་ཉེར་ལེན་ཟེར་ཡ་དེ་དེ་འདྲའི་གི་རང་ཉིད་རང་ཉིད་ཡང་ངོ་བོ་འགྲོ་མཁན་གྱི་དགོས་ཀྱི་ཡིན་ཙང་ད། ས་རིགས་ལས་གཞན་པའི་བེམ་པོ་ཟེར་ཡ་གཟུགས་ཟེར་ཡ་དེ་འདྲ་ནི་དེ་ནི་ཤེས་པའི་གི་ངོ་བོ་འགྲོ་ཟེར་ཡ་ཡ་རྫས་རྒྱུ་དེ་འདྲ་ཟེར་ཡ་ངོ་བོ་འགྲོ་ཟེར་ཡ་དེ་ད་སྲིད་གི་མེད་ཡིན་ཙང་། ད་ག་རེ་རེད་ཟེར་དུས་ག་ལ་ས་དང་རིགས་དང་དེ་གི་ཉེར་ལེན་སྔ་མ་དེ་ད་ཁོ་རང་འདི་ས་དང་རིགས་དང་ཡིན་བཞག་དགོས་པ་དེ། དཔལ་ལྡན་ཆོས་གྲགས་ཀྱིས་ད་ལྟ་གསུངས་པ་ནང་བཞིན་གྱི་རྣམ་ཤེས་མ་ཡིན་པའི་རྣམ་ཤེས་མ་ཡིན་པའི་དེ་ནས་བེམ་པོ་དང་གཟུགས་ལ་སོགས་པ་དེ་དག་གིས་དེ་ནི་རྣམ་ཤེས་ཕྱི་མའི་གི་དེ་ནི་ཉེར་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ནས་གསུངས་ཡ་དེ། ད་གང་ནི་གོང་དུ་གསུངས་པ་ནང་བཞིན་གྱི་དེ་ནི་རིགས་འདྲ་བ་ཞིག་དེ་ལ་ཡང་སྐྱེ་བ་རེད་པ། ཁོ་རིགས་འདྲ་བ་ཞིག་དགོས་ཀྱི་རེད་མ་གཏོགས་ར་ཞིག་ཁོ་ག་རེ་ཟེར་ན་རིགས་མི་འདྲ་བ་ཞིག་གིས་ཉེར་ལེན་བྱེད་ཐུབ་ཀྱི་མ་རེད་པ། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པ་ཅི་ཡང་འགྲུབ་ཟེར། རྣམ་ཤེས་མིན་པའི་གཟུགས་དང་བེམ་པོ་ལ་སོགས་པ་དེ་དག་གིས་ནི་རྣམ་ཤེས་ཀྱི་ཉེར་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ནས་གསུང་གི་ཡིན་ཙང་། དེ་རྒྱུ་མཚན་ག་བ་རེད་ག་རེ་རེད་ཟེར་དུས་ག་ལ་གཟུགས་དང་ཤེས་པ་ཟེར་ཡ་དེ་གཉིས་ཁོ་རང་རིགས་ཁོ་རང་འདྲ་གི་ཡོད་མ་རེད་ཟེར་ཡ་དེ། རིགས་མ་འདྲ་བ་ཡིན་ཙང་ཁོ་རང་ཉེར་ལེན་བྱེད་ཐུབ་ཀྱི་མ་རེད། ད་རིགས་འདྲ་དགོས་ཡ་དེ་ག་རེ་རེད་ཟེར་དུས་ག་ལ་ད་གོང་དུ་ད་སྔོན་གྱི་བཤད་པ་ནང་བཞིན་གྱི་འདི། རིགས་པ་སྔ་མ་སྔོན་དུ་སོང་ཟེར་ཡ་དེ་གི་ནང་བཞིན་གྱི་ཁོ་ག་རེ་ཟེར་ན་སྲན་མ་ལས་སྲན་མ་སྐྱེ་གི་མ་རེད། ནས་ལས། སྲན་མ་ལས་སྲན་མ་སྐྱེ་གི་རེད་མ་གཏོགས་ནས་སྐྱེ་གི་མ་རེད། ནས་ལས་ནས་སྐྱེ་གི་རེད་མ་གཏོགས་སྲན་མ་སྐྱེ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་རིགས་འདྲ་གི་མ་རེད་བ། རིགས་འདྲ་བ་ཞིག་ལས་རིགས་འདྲ་བ་སྐྱེ་གི་རེད་མ་གཏོགས་རིགས་མི་འདྲ་བ་ལས་མི་འདྲ་བ་སྐྱེ་སོང་ན་སྐྱེ་ཆོག་གི་ཡོད་ན་ནི་ཐམས་ཅད་ལས་ཐམས་ཅད་སྐྱེ་བར་ཐལ་བའི་ཐལ་བ་དེ་ཚོ་ད་མང་པོ་གཏོང་ཡོང་གི་རེད་བ། འོ་ད་དེ་ཡིན་ཙང་བྱས་ཙང་ང་དེ། དཔལ་ལྡན་ཆོས་གྲགས་ཀྱིས་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པ་ཅི་ཡང་འགྲུབ་ཟེར་དེ་དེ་ད་ག་རང་གསུང་གི་ཡོད་ས་རེད། འདི་རིགས་འདྲ་རང་ལ་བཞག་ནས་རིགས་འདྲ་བ་ཞིག་ལས་ད་རྣམ་ཤེས་རིགས་འདྲ་བ་ཞིག་ལས་རྣམ་ཤེས་ཀྱི་ཉེར་ལེན་བྱས་ནས་སྐྱེ་དགོས་ཀྱི་རེད་ཟེར་ནས་དེ་གསུང་གི་ཡོད་ས་རེད། ཨོ། དེ་ཡིན་ས་རེད། ད། ཞི་བ་འཚོ་གིས་དེ་ད་ག་རང་རེད་ཤག་ད་རྒྱུ་མཚན་གང་ལས་སྐྱེ་ཡིན་ཟེར། དེ་ཉིད་དེ་ཕྱིར་ཐོག་མའི་རྣམ་ཤེས་ནི་ད་ཟིན་མ་གཏད་པ་ཐག་པའི་གི་བློ་ཆོས་ཅན་ཟེར་འདྲ་ཟེར་བའི་སོགས་ནི་ཡིན་ས་རེད། ཐོག་མའི་རང་གི་ཉེར་ལེན་སྟོབས་ལས་སྐྱེས་ཟེར་ལབ་འོང་དུས་ད་བློ་གང་དང་གང་ཡིན་པ་དེ་སོ་སོ་གི་ཉེར་ལེན་སྔ་མ་སྔོན་ལ་བརྟེན་ནས་སྐྱེ་དགོས་རེད་ཟེར། རྣམ་ཤེས་ཉིད་སོགས་གཏན་ཚིགས་ཀྱིས་ཟེར་བ་ད་དཔེར་ན་རྣམ་ཤེས་ཡིན་པའི་ཕྱིར་ཟེར་ལབ་རོགས། ང་ཚོ་ཉིང་མཚམས་དེ་མ་ཐག་པའི་གི་བློ་ཆོས་ཅན། ཨ་ནི་རིགས་པ་སྔ་མ་སྔོན་དུ་སོང་སྟེ་རྣམ་ཤེས་ཡིན་པའི་ཕྱིར། ད་ལྟ་བ་ཡི་རྣམ་ཤེས་ཞེས་ཟེར་དུས་དཔེ་བསྟན་ཡོད་ས་རེད། ཨ་ནི་ད་དཔེར་ན་ད་ལྟའི་གི་བློ་ཞེས་ཟེར་བའི་གི་ད་ཁོ་དཔལ་ལྡན་ཆོས་གྲགས་ཀྱི་བཤད་ཡ་དེ་དང་དོན་དག་དེ་གཅིག་པ་གཅིག་རྐྱང་ཅིག་སླེབས་ཡོད་ཡིན་ས། དེ་ལ་ཁྱད་པར་ཟེར་དམིགས་བསལ་ད་གཙོ་ཆེ་ཤོས་དེ། གཙོ་ཆེ་ཤོས་དེ་ད་འདི་རེད་ཤག་ད་ང་འདི་ལགས་སོ་ཡོ་ཁ་པར་ཅིག་སླེབས་ཀྱིན། འོ་ཡ། ཨ་ནི་ད་གཙོ་ཆེ་ཤོས་དེ་ད་ལྟ་འདི་གཙོ་བོ་གི་རྒྱུ་གཅིག་ལ་བརྟེན་ནས་སྐྱེ་དགོས་རེད། ལྷན་ཅིག་བྱེད་རྐྱེན་གྱིས་ཕན་ཐོགས་མ་རེད་ཟེར་བའི་སོགས་ནི་ཡིན་ས་རེད་འདུག་དོ། དེ་རེད་ཤག་དེ་རེད་ཤག་ད་དེའི་འོག་དེ་ནས་དེ་རེད་འདུག་གོམས་པ་སྔོན་སོང་ཟེར་ཡ་ཅིག་རེད་ཤག་ད་གོམས་པ་སྔོན་སོང་ཟེར་ཡ་ཅིག་ད་རིགས་པའི་གི་སྟེང་ནས། གོམས་ལས་འདོད་ཆགས་སོགས་གསར་པ། ཐོག་ཆེར་འདོད་ཆགས་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ་ཞེས་གསུངས་པའི་ཕྱིར། ད་དེ་ཚད་མ་རྣམ་འགྲེལ་གྱི་གཞུང་རེད་དྲན་འདུག་ངས། ཕལ་ཆེར་ལེའུ་གཉིས་པ་དེ་བ་ཅིག་རེད་དྲན་འདུག་འདི་ཚིག་དེ། རེད་རེད། རོ། རེད་རེད་རེད། འོ་ད་དེ་རེད་ཤག་ད་དེ། དགེ་བཤེས་ལགས་ཀྱིས་གསུངས་འདི་ཡིན་ས་རེད་རོ། ང་ཚོ་ད་ལྟ་དེ། འདོད་ཆགས་ལ་སོགས་པ་ལ་གོམས་པ་ལ་བརྟེན་ནས། གོམས་ལས་འདོད་ཆགས་སོགས་གསར་བ། མཐོང་ཕྱིར་འདོད་བྱར་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ་ཟེར་ལབ་འོང་དུས་ཨེ་འདྲས་ཀྱི་ལབ་མེད། ང་ཚོ་འདོད་ཆགས་ལ་སོགས་པ་དེ་ཡང་མྱོང་བ་མཐོང་ཡ་ཡོད་རེད་དེ་མེད་ཟེར་ཡ་གི་ལེའུ་གཉིས་པའི་ནང་ལོགས་ལ་རྩོད་པ་ཅིག་ཡོང་ཡོད། ང་ཚོ་འདོད་ཆགས་ལ་སོགས་པ་དེ་མྱོང་བ་མཐོང་ཡ་ཡོད་རེད་དེ་མ་རེད། གསར་རིག་གི་མྱོང་བ་མཐོང་ཡ་ཡོད་རེད་དེ་མ་རེད་ཟེར་ཡ། ད་གང་ལྟར་གོམས་ན་གང་ག་མྱོང་བ་མཐོང་ཡ་ཡོད་རེད་ཟེར། ང་ཚོ་འདོད་ཆགས་ལ་སོགས་པ་དེ་འབད་རྩོལ་ཁྱོན་ནས་མི་དགོས་པ་སོ་སོ་སྐྱེ་བོ་ཐ་མལ་པ་ལ་ང་ཚོ་ངང་ངམ་ཤུགས་ཀྱིས་སླེབས་བསྡད་ཀྱི་རེད་ཟེར་ཏེ་མྱོང་བ་མཐོང་དུ་ཡོད་རེད་ཟེར་ཡ་ཅིག་འོ་དེ་ཨ་ནི་གཞུང་དེ་ཚོ་འདོད་བྱར་མ་ཡིན་པ་དང་ཨ་ནི་ཀྱི་ཁོང་དེ་འདྲ་ཅིག་བཤད་ཡ་ཡོད་རེད་ཟེར་བའི་ཚོར་ན་མེད་འགྲོ་དེ། རེད་འདུག་གོམས་པ་ཡིན་ན་ག་རེ་ཡིན་ན། གོམས་པ་ཡིན་ན་མྱོང་བ་མཐོང་ཡ་ཡོད་རེད་ཟེར། དཔེར་ན་འདོད་ཆགས་ལ་སོགས་པ་དེ་ང་ཚོ་མྱོང་བ་མཐོང་དུ་ཡོད་རེད་ཟེར་ཡ་ཅིག་ད་ལྟ་དཀའ་ལས་ཁྱོན་ནས་རྒྱག་མི་དགོས་ཡོད་རེད་ཟེར་ཡ་ཅིག་རེད་རེད་རེད། དེ་རེད་འདུག་འདི་གི་སྐྱེ་བ་སྔ་མ་ག་འདྲས་སེ་འགྲོ་གི་རེད་ཟེར་དུས་སྐབས་ལ། དེ་ནས་ང་ཚོ་ད་ལྟ་ལ། དེ་ནས་ཡིད་དུ་འོང་བ་མཐོང་དུས་སྐབས་ལ་ཆགས་པ་བྱེད་བསྡད་ཡ། ཡིད་དུ་མི་འོང་བ་མཐོང་དུས་སྐབས་ལ་སྡང་བ་བྱེད་བསྡད་ཡ་གི་དེ་འདྲའི་ཆགས་སྡང་ངང་གིས་བྱེད་བསྡད་ཡ་དེ། ག་རེ་རེད་ཟེར་དུས་སྐབས་ལ། སྐྱེ་བ་མང་པོ་ཞིག་ལ་ད་ང་ཚོ་ཐོག་མ་མེད་པ་ནས་ཆགས་སྡང་ལ་གོམས་འདྲིས་མང་པོ་བྱས་ཚར་ཡིན་ཙང་། ཞེ་པོ་ཞིག་གོམས་ཚར་ཡིན་ཙང་། དེ་བྱས་ནས་དེ་ནས་ད་ལྟ་ལ་དཔེར་ན་སྐྱེས་མ་ཐག་པའི་སྤུ་གུ་ཟེར་ན་མི་འདུག་ད་སྤུ་གུ་དེ་ཚོ་གི་ཡ་ཅི། བལྟས་ཏེ་ཡ་ན་རྒན་ཚ་འདི་ཚ་འདི་ལས་ནི་ཁོ་ཡིད་དུ་འོང་བ་མཐོང་དུས་སྐབས་ལ་ཆགས་པ་བྱེད་བསྡད་ཡ་ཡིན་འདུག་ཡིད་དུ་མི་འོང་བ་མཐོང་དུས་སྐབས་ལ་སྡང་བ་བྱེད་བསྡད་དེ་རང་བཞིན་གྱིས་ཁོ་ལ་སླེབས་ཡོང་འདུག་བ། དེ་ག་རེ་བྱས་ནས་ཁོ་ལ་དམིགས་བསལ་བསླབ་དགོས་ཀྱི་མི་འདུག་བ། ཁོ་ལ་ཆགས་པ་བྱེད་དགོས་རེད། ཁོ་ལ་སྡང་བ་བྱེད་དགོས་རེད་ཟེར་བསླབ་མི་དགོས་པ་ངང་གིས་བྱེད་བསྡད་ཡ་དེ་ག་རེ་རེད་ཟེར་དུས་སྐབས་ལ། ད་གོམས་པ་སྔོན་དུ་སོང་བ་རེད་ཟེར་བཤད་ཡ་དེ་མ་བཤད་པ་ཡིན་ན་དེ་ལ་རྒྱུ་མཚན་ཞིག་ང་ཚོ་འགྲེལ་བཤད་རྒྱག་གང་དཔེ་དཀའ་ལས་ཁག་པོ་ཡིན་ས་རེད། སྤྱིར་བཏང་ད་ལྟ་འདི་ཁ་ཐུག་འདི་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་སྤྱིར་བཏང་གི་འདོད་ཆགས་དེ་ཚོ་གོམས་ནས་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད་ཟེར། ག་རེ་རེད་ཟེར་ཏེ། འདོད་ཆགས་ཀྱི་དབང་གིས་མཐའ་མེད་དུ་འཕེལ་བའི་ཚད་འདྲ་བོ་དེ། ཆགས་པ་དེའི་དབང་གིས་རང་གི་ཆགས་ཡུལ་དེ་གི་ཆེད་དུ་ལ་དེ་ནི་སྲོག་བློས་གཏོང་བྱེད་ཐུབ་ཡ་དེ་ནས་ཡོང་གི་རེད་གསུང་གི་འདུག་བ། བྱས་ཙང་ང་དེ་སྲོག་བློས་གཏོང་བྱེད་ཐུབ་ཡ་དེ་ནས་ཡོང་བའི་ཁ་ཐུག་ལ་ད་ཆགས་པ་མཐའ་མེད་དུ་འཕེལ་ཟེར་ཡ་གི་ད་ཐ་སྙད་དེ་བཏགས་ཡོད་ས་རེད་བ། ཁོ་ག་རེ་རེད་ཟེར་དུས་སྐབས་ལ་འབད་རྩོལ་དེ་ནས་མི་དགོས་པ། ཕ་ནི་ཡིད་དེ་ཁོ་རང་མཐོང་ཙམ་ཉིད་ནས་ཁོ་རང་དེ་ཆགས་པ་དེ་མངོན་དུ་བྱེད་ཀྱི་བ་འདྲ་བོ་ཞིག་འབད་རྩོལ་དང་དེ་འདྲ་ཕྱིན་ནས་མི་དགོས་པ། འོ་ད་དེ་འདྲ་ཡོང་གི་ཡིན་ཙང་འདི་ཆགས་པ་མཐའ་མེད་དུ་འཕེལ་ཟེར་ཡ་དང་ད་གོམས་པ་དེ་འདྲ་ཡོད་རེད་ཟེར་ཡ་དེ། གང་ལྟར་གྱི་འདི་ག་དུས་ད་ན་ང་ཚོ་གི་འདི་རང་ཤུགས་ལ་ཆགས་པ་དང་གཞན་ཤུགས་ལ་སྡང་བ་དེ། ཁོ་བྱིས་པ་ཆུང་ཆུང་ཉིད་ནས་ཁོ་ལ་མ་བསླབ་པ་བསླབ་མི་དགོས་པ་དེ་འདྲའི་རང་བཞིན་གྱིས་ཡོང་བསྡད་ཡ་དེ་ག་རེ་བྱས་ནས་ཡོང་བ་རེད་ཟེར་དུས་སྐབས་ལ། འོ་ད་དེ་སྔོན་མ་གོམས་པའི་དབང་གིས་རེད་ཟེར་བསྡད་ཡ་དེ། དཔེར་ན་སྤུ་གུ་ཆུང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 ་དེ་ཚོ་ལ་ང་ཚོ་དྲི་བ་དེ་འདྲ་བསྟན་ཡོང་དུས་སྐབས་ལ་དྲི་བའི་ནང་ལྟད་མོ་ཡག་པོ་དེ་འདྲ་བསྟན། དཔེར་ན་མེ་ཏོག་འདྲ་བོ་དང་རྩི་ཤིང་འདྲ་བོ་དེ་འདྲ་བསྟན་པ་ཡིན་ན་ཁོ་ཚོ་གད་མོ་ཤོར་བསྡད་ཡ། དེ་ནས་གདོན་འདྲེ་འདྲ་བོ་དེ་འདྲ་བསྟན་པ་ཡིན་ན་ཁོ་ཚོ་ནང་སོང་ཁོ་ཚོ་ག་རེ་ཟེར་ན་འདི་ངུ་ཤུ་རྒྱག་བསྡད་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་ཚོ་ག་རེ་རེད་ཟེར་དུས་སྐབས་ལ་སྐྱེ་བ་སྔ་མ་གོམས་པའི་དབང་གིས་རེད་ཟེར་འགྲེལ་བཤད་དེ་མ་བརྒྱབ་པ་ཡིན་ན་ད་དེ་འགྲེལ་བཤད་དེ་རྒྱག་མི་ཐུབ་ཡིན་ས་རེད། བྱས་ཙང་ང་དེ་ཡིན་ཙང་གོམས་པ་སྔོན་དུ་སོང་ཟེར་དེ་ང་ཚོ་ད་ལྟ་དཔེར་ན་ང་ཚོ་དེ་ཟེར་དགོས་པ་དེ། རྟ་དང་བ་ཕྱུགས་དེ་ཚོ་ལ་དེ་ནས་སྤུ་གུ་སྐྱེས་ཚར་ནས། མ་སྤུ་གུ་སྐྱེས་ཚར་ནས་ནི་དེ་ཁོ་ག་རེ་ཟེར་ནས་དེ་ནི་ཁྱི་ཤ་གི་གཅིན་སྙི་ཡི་ནང་ལོགས་ལ་དེ་ནི་སོ་སོའི་མ་ཡི་ནུ་མ་དེ་ནུ་ཤེས་ཀྱི་འདུག་བ། མ་ཡི་ནུ་མ་དེ་ནུ་ཤེས་ཡ་དེ་དམིགས་བསལ་བསླབ་དགོས་མི་འདུག་ཁོ་ཚོ་ལ་ཕར་བསླབ་དགོས་མི་འདུག་བ། དེ་ང་ཚོ་དཔེར་ན་རི་མགོ་ལ་དེ་ནི་སྐྱེ་ཟས་མང་པོ་འགྲོ་དེ་ཡིན། སྤུ་གུ་དེ་ཚོ་འོ་མ་ནུ་འགྲོ་དུས་དེ་ལ་སྲིད་ཀྱི་མེད་བ། ཡིན་ནའང་དེ་ཡོང་བ་དེ་ག་རེ་བྱས་ནས་ཡོང་བ་རེད་ཟེར་དུས་དེ་བྱས་ཙང་སྔོན་གོམས་པའི་དབང་གིས་རེད། སྔོན་གོམས་པའི་དབང་གིས་རེད་ཟེར་དེ་གོམས་པ་དེ་མ་བཞག་པ་ཡིན་ན་སྔོན་གོམས་པ་རེད་ཟེར་དུས་སྐབས་ད་དེ་སྐྱེ་བ་སྔ་མ་ལ་ཡང་བཞག་གི་རེད་མ་གཏོགས་ཚེ་དེ་ལ་བསླབ་ངེས་སྲིད་ཀྱི་ཡོད་མ་རེད་བ། ད་ཁོ་སྐྱེ་བ་སྔ་མ་དེ་གོམས་པ་རེད་ཟེར་འགྲེལ་བཤད་དེ་རྒྱག་གི་རེད་མ་གཏོགས་དེ་ནི་འགྲེལ་བཤད་རྒྱག་ས་མེད་དེ་ཡིན་ཙང་། འོ་ད་དེའི་ཆ་ནས་ཁོ་ལ་ག་རེ་གོམས་པ་སྔོན་སོང་གི་རྟགས་ཀྱིས་དེ་ནི་སྐྱེ་བ་སྔ་མ་འགྲུབ་ཟེར་དེ་དེ་ནི་འགྲུབ་ལེ་མེད་འགྲོ། དེ་ཡིན་ས་རེད། ད་ད་ལྟ་འདི་ཡོད། དཔེར་ན་ང་ཚོ་ཚེ་འདི་ལ་གོམས་པ་ལ་བརྟེན་པ་ཡིན་ན་མིའི་གི་ཤེས་རྒྱུད་དང་རང་བཞིན་དེ་ཆ་ཚང་འགྱུར་བ་འགྲོ་འགྲོ་གི་འདུག་ང་ཚོ་དཔེར་ན་བོད་པ་དེ་ཚོ་ཁོ་རང་ཚོ་གོམས་གཤིས་ལོགས་ཀ་ཅིག་ཡོད་རེད། དེ་ས་བཟོད་སྒོམ་བྱེད་ཡག་དང་། ཕར་ལ་ཞེ་པོ་ཞེ་པོ་མི་ལ་བསམ་བློ་ཞེ་དྲག་མ་ཐོབ་པ། ཁོང་ཁྲོ་ལངས་རེད་ཟ་ས་ཞེ་དྲག་མེད་ཀྱོག་སྣང་ང་རྣམ་རྟོག་ཞེ་དྲག་མེད་ཀྱོག་ཚོ་ལ་ཏིས་བྱས་བྱས་ན་བ་ཁེ་ཡང་མ་རེད་ཟེར་ཡག་འདྲ་བོ་དེ་ཁོ་རིགས་ཡོངས་ཀྱི་གོམས་གཤིས་ལོ་མང་པོ་ཅིག་ལ་བསགས་ནས་སླེབས་འོང་དུས་གོམས་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ནུབ་ཕྱོགས་ཀྱི་མི་དེ་ཚོ་ཁོ་ཀྱི་སོ་སོ་གི་སྒེར་དོན་ཚ་བོ་འདྲ་བོ་ཅིག་བྱེད། ཕར་མི་ལ་ཁོང་ཁྲོ་མ་ལངས་པ་གཟབ་གཟབ་འདྲ་བོ་ཅིག་དེ་ཡ་ཅིག་སོ་སོ་ལ་ཏིས་ལབ་པ་ཡིན་ན་ལབ་སོ་ཕོག་ཆོག་ཆོག་འདྲ་བོ་ཅིག་དེ་འདྲའི་གི་ཁོ་གོམས་པའི་དབང་གིས་ལོ་མང་པོ་ཅིག་ལ་བརྟེན་ནས་ད་གོམས་འདྲིས་ལ་བརྟེན་ནས་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ཅིག་ཁ་ཤས་རང་སྡུག་ཚ་བོ་ད་ང་ཚོ་མི་དེ་འདྲ་ཡོད། མི་ཚང་གཅིག་གི་མི་དེ་གཅིག་གཅིག་གི་དཔེ་ཡག་པོ་རེད། གཉིས་གཉིས་གཉིས་ཀྱི་དེ་དཔེ་ཡག་པོ་ཡོད་མ་རེད། སྡུག་ཅག་ཡོད་རེད་ཟེར་ཡ་རེད་ལ། ད་ཕ་མེས་ཀྱི་གོམས་གཤིས་དེ་མང་རྒྱག་ཅིག་ལོ་མང་པོ་ཅིག་སླེབས་འོང་དུས་དེའི་གི་གོམས་འདྲིས་དེ་ལ་བརྟེན་ནས་མི་དེ་འགྱུར་བ་འགྲོ་འགྲོ་གི་ཡོད་རེད། ད་འདི་ལ་བརྟེན་འདི་འདྲའི་གི་སྟེང་ལ་ མི་ཚོགས་ཡག་སྡུག་ལ་བརྟེན་ནས་ཨ་ནི་གོམས་འདྲིས་དེ་འདྲས་ཀྱི་སྟེང་མི་རིགས་ལ་བརྟེན་ནས་ཅིག་དུག་སེལ་གྱི་ཁྱད་པར། ཨ་ནི་ང་ཚོ་གང་ག་རྩམ་པ་ཟ་ཡག་ད་དེ་ཚོ་ལ་དགའ་བོ་ཡོད་དེ་ཅིག་གཞན་དག་ཚོ་རྩམ་པ་ཟ་ཟེར་ན་ཁྱོན་ནས་ཟ་ཉན་མ་བྲོ་བ་དེ་ཚོ་གོམས་པ་ལ་བརྟེན་ནས་མ་འདྲ་བ་ཡོང་བསྡད་ཡག་ཅིག་ཡོང་དེ། ད་རིག་པ་དེ་ལ་བརྟེན་ནས་བཏང་འོང་དུས་སྤུ་ཆུང་ཆུང་ལོ་2་ཙམ་ལ་ཁ་ཤས་དཔེ་ཁོང་ཁྲོ་ཚ་བོ། ཁ་ཤས་དཔེ་ཞི་བདེ། ཁ་ཤས་དཔེ་ཅིག་ག་རེ་ཡིན་པ་ཡིན་ན་ད་ཅིག་མ་འདྲ་བ་མ་འདྲ་བའི་གི་ཅིག་ཁོ་ཕི་ལ་ཏོག་ཙམ་ལོ་1-2་ནས་སླེབས་འོང་དུས་ཁོ་རང་ལ་དཔེ་རང་བཞིན་ལྷན་སྐྱེས་ཀྱི་མ་འདྲ་བ་ཅིག་ཡོང་བསྡད་འདུག་དེ་གང་ག་དངོས་གནས་བྱས་པ་ཡིན་ན་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཡོང་དགོས་ས་རེད། ཕ་མ་གཅིག་ལ་སྐྱེས་ཀྱང་སྤུ་དེ་ཚོ་ལ་ཡང་མ་འདྲ་བ་ཅིག་ཡོང་འདུག་དེ་ག་རེ་བྱས་ནས་ཡོང་བ་རེད་ཟེར་ལབ་ཡོང་དུས་དེ་སྔོན་ལ་གོམས་པ་ཅིག་མ་ཡི་ཁོག་པའི་ནང་ལ་གོམས་པ་སོང་ཡོད་རེད་ཟེར་ན་ད་དེ་སོང་ཡོད་མ་རེད་ཟེར་ལབ་ར། མ་ཡི་ཁོག་པའི་གི་ནང་ལ་ཁོང་ཁྲོ་དང་ང་རྒྱལ་དང་འདོད་ཆགས་དང་དེའི་གི་ཁྱད་པར་གང་ཡང་ཡོད་མ་རེད། བྱམས་པ་དང་དེ་ཚོ་ཁྱད་པར་གང་ཡང་ཡོད་མ་རེད། ཁོ་གཉིས་ཁོ་ཨ་ནི་མ་སྐྱེས་ཚར་མ་ཐག་ཏུ་སྤུ་ཁ་ཤས་དཔེ་སྤྲོ་ཚ་བོ། སྤུ་ཁ་ཤས་ཡང་ཞེ་པོ་ངུ་དགོས་གི། སྤུ་ཁ་ཤས་ཞེ་དྲག་ངུ་མི་དགོས་པས་ཕ་མ་ལ་རྙོག་དྲ་སྐྱེལ་མ་སྐྱེལ་ལྷུག་ལྷུག་བྱེད་དེ་དེ་ག་རེ་ལ་ཡོང་བ་རེད་ཟེར་བ་ཡིན་ན་ཚེ་སྔ་མའི་གི་གོམས་པ་ལ་བརྟེན་ནས་གོམས་འདྲིས་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར་བའི་གི་སོང་ན་མི་གཅིག་པ་ཡིན་ན་ཡང་ཕ་མ་གཅིག་པ་ཡིན་ན་ཡང་ཨ་ནི། ཕ་མ་གཅིག་ལ་སྐྱེས་ཀྱང་ཡིན་ན་ཡང་ཁོ་མ་འདྲ་བ་མ་འདྲ་བ་ཡོང་བསྡད་ཡ་དེ་སྔོན་མ་གོམས་པའི་དབང་གིས་མ་འདྲ་བ་བརྟེན་ནས་ཡོང་བསྡད་ཡ་ཡོད་རེད་ཟེར། ད་དེ་བ་ཕྱུགས་དང་མི་དང་དེ་ཚོ་བྱས་པ་ཡིན་ན་ཡང་ཁོ་ལམ་སང་དཔེ་མི་གང་གི་གི་ལམ་སང་གི་དཔེ་དབྱེ་བ་ཕྱེ་ཐུབ་ཡ་ཅིག་རེད་བ། ད་ཁོ་རང་ཚོ་བ་ཕྱུགས་ཡིན་ན་བ་ཕྱུགས་ཀྱི་འགྲོ་སྟངས་ཅིག་འགྲོ་གི་རེད། ཨ་ནི་ཁོ་གི་མི་ཡིན་ན་མིའི་འགྲོ་སྟངས་ཅིག་འགྲོ་གི་རེད། དང་པོ་སྐྱེས་འོང་དུས་ཁོ་རང་ནས་ད་ཁོ་ལས་དེ་འཕེན་ཡས་ཀྱི་ལས་དེ་ལ་བརྟེན་ནས་འབྲེལ་བ་ཅིག་ཆགས་འགྲོ་ར། སྔོན་མའི་གོམས་པ་ལ་བརྟེན་ནས་ལས་དེ་ལ་ད་མི་གཅིག་པ་ཡིན་ན་ཡང་འོ་འདྲ་ཅིག་ཡོང་དོ། ད་དེ་ཚོ་ཡང་མྱོང་བ་དང་གོམས་པའི་གི་སྟེང་ནས་ཡོང་ཡོད་རེད་ཟེར་འགྲེལ་བཤད་ཅིག་རྒྱག་མེད་འགྲོ། འོ་དེ་འདྲའི་འདྲ་བོ་ཅིག་ངས་དེ་སྟེང་དུ་དགེ་བཤེས་ལགས་ལ་ད་ལྟ་ཁ་སྐོང་ཟེར་དགོས་ན་ཐུབ་པ་ཅིག་ད་དེ་འོ་དེ་ནས་ལ་སློབ་དཔོན་དཔའ་བོ་གིས་དེ་འདྲའི་ཅིག་བཟུང་བསྡད་འདུག་ཨ་ནི་སློབ་དཔོན་དཔའ་བོ་ཡིས་བློ་ཡི་མཐུ་སྟོབས་གཟར་བ་མེད་པ་དང་། དབང་པོ་རྣམས་ཀྱང་བླུན་པོའི་རང་བཞིན་ཅན། བཙས་མ་ཐག་ཏུ་སུས་ཀྱང་མ་བསྟན་པར། ཁ་ཟས་ཟ་བར་བརྩོན་པ་བྱེད་པ་དང་། ནུ་ཡང་འཐུང་བར་བརྩོན་པ་བྱེད་པ་ཡང་། དེ་དག་ཚེ་རབས་གཞན་ལ་གོམས་པའི་མཐུས། ད་དགེ་བཤེས་ལགས་ཀྱི་གསུང་ཆོག་ད་རང་ཡིན་ས་རེད། ད་ལྟ་འདི་གི་འགྲེལ་བཤད་དངོས་ལས་བཟུང་དེ་ཡང་ད་ག་རང་ཡིན་ས་རེད། ཁོ་ག་གེ་གི་བ་ཕྱུགས་དང་དེ་ཚོ་གི་ག་གེ་གི་དབྱེ་བ་ཕྱེ་མ་ཐུབ་པ་དང་ག་གེ་གི་མགོ་ཚོས་མ་ཐུབ་པ་སྤུ་སྐྱེས་མ་ཐག་པ་ཚོ་ག་གེ་གི་ཤེས་ཐུབ་ཡོད་མ་རེད་དེ། མི་ཡིན་ན་ཨ་མའི་གི་འོ་མ་ནུ་ཤེས་དེ་བ་ཁོ་རང་ཚོ་དང་པོ་ནས། ཨ་ནི་བྱ་ཡིན་ན་ཨ་ནི་བྱ་ཡི་གི་ཁ་ལ་འབུ་སྤྲད་ཡོང་དུས་ཁོ་རང་ཁོ་རང་ཟ་དེ་ཡ། ཨ་ནི་ད་རྟ་ཡི་བུ་དང་དེ་ཚོ་ད་ཡང་སེམས་ཅན་གཞན་དག་ཚོ་འོ་མ་བཏུང་ཡ་མེད་ཀྱོག་རེད། དེ་ཚོ་ཡིན་ན་ཁོ་རང་ཁོ་རང་ཚོ་འཚོ་རྟེན་བྱེད་ཡ་དེ་ག་རེ་ག་རེ་ཡིན་པ་དེ་ཆ་ཚང་དེ་བསླབ་མ་དགོས་པ་ཁོ་རང་ཚོ་ཤེས་དེ་ཡོད་དེ་གང་ག་དེ་ལ་སྔོན་མ་གོམས་པའི་སྟོབས་ལ་ཡོང་རེད་ཟེར་དེ་ནས་བཟུང་མེད་འགྲོ་ཧ་ལམ། ཡིན་ས་རེད་ཟེར་དེ་རང་རེད། དེ་ད་ལྟ་འདིར་བཟུང་སྟེ་འདུག་དེ་ནས་ལས་དེ་རེད་ཤག་ཞེས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་དགེ་བཤེས་ལགས་བཟུང་སྟེ་ཡང་དེ་རེད་ཤག་སློབ་དཔོན་ལེགས་ལྡན་འབྱེད་ཀྱིས། བེའུ་ཡང་མངོན་གྱུར་གོམས་བྱས་པས། ཞུགས་མ་ཐག་ཏུ་ཟས་འཚོལ་ཞིང་། ཟས་ཀྱི་དོན་དུ་སྤྱོད་པའི་ཕྱིར། དཔེར་ན་དབང་པོ་རྨིག་པ་བཞིན་ཟེར་ཡ་དེ་གི། ད་དགེ་བཤེས་ལགས་བཟུང་སྟེ་ཡང་དེ་ཡིན་ས་རེད། ཅེས་ཡོངས་ཁྱབ་ཀྱི་འགྲེལ་བཤད་འདྲ་བོ་ཅིག་བརྒྱབ་གནང་བ་ཡིན་ན། ག་འདྲའི་འདྲ་ད་ཀྱི་བེའུ་ལ་སོགས་པ་སྐྱེས་མ་ཐག་ཏུ་ཁོ་རང་ཚོ་གི་ཟས་འཚོལ་ཡག་དང་ཁོ་རང་ཚོ་གི་འོ་མ་བཏུང་ཡག་དང་ག་རེ་དང་ག་རེ་ཡིན་པ་དེ་ཆ་ཚང་ཏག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 ་བྱེད་དེ་གི་དབང་པོ་རྨིག་པ་ནང་བཞིན་ཆ་ཚང་མགོ་ཚོས་བསྡད་པ་ནང་བཞིན་ཅིག་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་ཁོ་རང་ཚོ་མགོ་ཚོས་ཡག་གི་ཡོད་མ་རེད་ཟེར་མེད་འགྲོ། རེད་ཤག་རེད་ཤག་ད་གོམས་པའི་གི་དབང་གིས། ཨ་ནི་དེའི་འོག་དེ་ལ་མྱོང་བ་མངོན་སུམ་ཟེར་ཡ་དེ་རེད་ཤག་དགེ་བཤེས་ལགས་ད་འདི་རེད་ཤག་སློབ་དཔོན་དཔའ་བོ་ཟེར་ཡ་དེ་གི་ཟབ་དོན་གོམས་ཤིང་དྲན་པ་གཟར་བ་ཡིས། ཚེ་རབས་སྔ་མ་དྲན་པའང་དེ་ན་ཡོད། འཇིག་རྟེན་ཕ་རོལ་དེ་ལས་རྗེས་སུ་དཔོག་ང་བདག་ལས་ཀྱང་མངོན་པར་མི་འགྱུར་རམ་ཟེར་ཡ་དེ་དེ་རེད་ཤག་ད་དེ་སྤྱིར་བཏང་གི་མྱོང་བ་མངོན་སུམ་སྒྲུབ་སྟངས་དེ་ལ་ད་ལྟ་གཞུང་གི་ནང་ལ་ཡོད་པ་ནང་བཞིན་རེད། སོ་དེ་གོམས་པ་ལ་བརྟེན་ནས་དེ་ནས་དེ་མྱོང་བ་ཐོན་གྱི་རེད་ཟེར་ཏེ། ད་དེ་ང་ཚོ་ནང་བཞིན་ལ་དཔེར་ན་སྦྱོར་ལམ་མཉམ་གཞག་ཡེ་ཤེས་འདྲ་བོ་ཡིན་ན་ཟབ་མོ་སྟོང་པ་ཉིད་ལ་གང་གང་གང་ཟེར། ད་དེ་མཐོང་ལམ་སྐབས་སུ་ལ་དེ་ནས་དེ་ལ་གསལ་སྣང་ཐོན་ནས་དེ་ནས་མྱོང་རྟོགས་ཀྱི་རྟོགས་ཡ་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་བྱས་ཏེ་ག་རེ་ཟེར་གི་རེད། ད་དེ་སྒྲུབ་བྱ་དང་སྒྲུབ་བྱེད་ག་དུས་གི་ག་འདྲས་ག་དུས་ས་འགྲོ་ཡི་བྱེད་རོགས་ཤེས་ས་མ་རེད་བ། ད་ཡིན་ན་གང་ལྟར་ཀྱང་དེ་འདྲས་གི་སྒྲུབ་བྱ་འདུག་ཚེ་རབས་མང་པོ་ལ་ད་སྐྱེ་བ་དེ་འདྲས་དྲན་གི་རེད་ཟེར་ཡ་དེ་འདི་དེ་འདྲས་འུ་གསུངས་བཞག་འདུག་ཡིན་ནའང་འདི་ག་དུས་ལ་མྱོང་བ་མངོན་སུམ་གྱི་སྒྲུབ་པའི་རིགས་པ་ཟེར་ཡ་དེ་ལ་གཞུང་མང་པོ་ནང་ལ་དེ་འདྲས་བཞག་བཞག་འདུག་སྟེ། ང་ཚོ་དེང་སང་ལ་འདི་སྐྱེ་བ་སྔ་ཕྱི་དྲན་བསྡད་ཡ་དེ་ཚོ་ལ་དཔེ་འབྲེལ་བ་ཆེན་པོ་ཡོད་རེད་དྲན་གི་འདུག་མྱོང་བ་མངོན་སུམ་ཟེར་བསྡད་ཡ་དེ། དེ་འདྲ་ཡིན་ཙང་ག་རེ་ཟེར་ན་དཔེར་ན། ང་ཚོ་དེ་འདྲས་ཀྱི་རྩོད་གི་འདུག་བ་དེ། ངས་ད་ལྟ་དེ་ས་བཅད་བྲིས་ནང་ལོགས་ལ་དེ་འདྲས་དེ། དངོས་བྱུང་ཡན་ཆད་ཀྱི་ལ་སྐྱེ་བ་སྔ་ཕྱི་མེད་པར་ཐག་བཅད་མི་ཐུབ་པ་ཟེར་ཡ་དེ་སྡེ་ཚན་དེ་ནང་ཕར་བཅུག་བཞག་ན། ང་ཚོ་དཔེར་ན། བོད་ཕྱོགས་ལ་རྔ་བ་ཟེར་ཡ་དེའི་ཕྱོགས་དེ་འདྲས་ཀྱི་ལ་ཨ་ནི་སྔ་མ། རྒན་པ་ཞིག་ལ་གྲྭ་པ་ཞིག་རེད། དེ་གྲྭ་པ་དེ་ཨ་ནི་མགོ་ཞེ་པོ་ན་བསྡད་མཁན་ནང་བཞིན། དེ་མགོ་ན་ནས་ཁོ་རང་དགོངས་པ་རྫོགས་བསྡད་མཁན་དེ་འདྲའི་གྲྭ་པ་ཞིག་རེད། དེ་གྲྭ་པ་དེ་དེ་ནི་རྔ་བ་ཕྱོགས་དེ་འདྲའི་ཞིག་ལ་དེ་ནི་ཁོ་སྐྱེས་ནས། སྐྱེས་ནས་ཁོ་མར་སྤུ་གུ་ཆུང་ཆུང་མར་ཆགས་དུས་ག་ལེ། གཟུགས་པོ་ལ་དེའི་རྨ་སྒྲོ་འདྲ་བོ་འདུག་ད་སྨན་འདྲ་བོ་འདུག་དེ་འདྲའི་གི་རྟགས་མཚན་མ་མང་པོ་སྔོན་མ་གི་གྲྭ་པ་དེ་གི་རྟགས་མཚན་དེ་ཡོད་རེད་ཁོ་ལ། ད་ཡོད་པ་ཙམ་དུ་མ་ཚད་ག་རེ་ཆགས་འདུག་ཟེར་དུས་ག་ལ་ད་ཁོ། ཁོ་རང་གི་ཕ་ཡུལ་ག་བ་ཡིན་མིན་དང་ཁོ་རང་གི་ཨ་མ་དང་པཱ་ལགས་དང་ད་དེའི་རྒན་པ་དང་དེ་ཚོ་གང་ག་དེ་མིང་བཏགས་ཡོང་གི་རེད་སྤུ་གུ་དེ་གི། ད་དེ་མིང་བཏགས་ནས་དེ་འདྲ་ཁོ་ཚོ་གི་དེ་འདྲའི་བཏགས་དེ་ཅིག་བཤད་དེ་རེད། ད་ཁོ་ཚོ་གི་དང་པོ་ཆགས་ཡོད་ན་ཅིག་བཞག་ཡོད་ས་མ་རེད། ཕྱིས་ཕྱིས་སུ་ད་དེ་ག་འདྲས་ཡིན་མིན་དང་དེ་འདྲ་རྒན་པ་དེ་ག་རེ་ག་རེ་ཡོད་མེད་དང་ཕ་ཡུལ་ག་བ་ཡོད་མེད་ཟེར་དེ་ནས་ལོ་5་གོ་ཐུག་དེ་ཁྲིད་ནས་འགྲོ་རེད་སྤུ་གུ་དེ། དེ་ཁྲིད་ནས་འགྲོ་དུས་ག་ལ་ཁོ་རང་སོང་ནང་ཏག་ཏག་ཁོ་རང་ཁྲིད་སོང་བ། ནང་ལ་ཨ་ཕ་དང་ཨ་མ་དང་དེ་ནས་ཁོ་རང་གི་ཅ་ལག་དང་སྤུན་མཆེད་དེ་ཚོ་ཆ་ཚང་མིང་ཏག་ཏག་འཇུ་ཐུབ་ཡ། དེ་ནས་རྒན་པ་དེ་ལ་ཡང་ད་ག་རང་གི་སྐོར་གྱི་ཆ་ཚང་ངོས་འཛིན་བྱས་ཏེ་ཡང་ཕྱིས་སུ་རྒན་པ་དེ་གུ་དེ་ནས་བདག་པོ་རྒྱག་ནས་ཞེ་པོ་བྱས་ནས་ཟེར་གི་འདུག་ཕལ་ཆེར་ཕྱི་ལོ་1988་དེ་འདྲའི་འདྲ་བོ་ཡིན་ཅེས་བཤད་ཀྱང་འདུག་བ། བྱས་ཙང་ད་དེ་ཚོ་ག་རེ་རེད་ཟེར་ན་སྔོན་ལ་མྱོང་བ་དེ་སྔོན་དུ་སོང་ནས། ད་དེ་ག་རེ་ལ་བརྟེན་ནས་དེ་ཤེས་ཀྱི་རེད་ཟེར་ལབ་དུས་ག་ལ་ད་དེ་མྱོང་བ་ལ་བརྟེན་ནས་ཤེས་ཀྱི་རེད་ཟེར། སྔོན་མ་དེ་ཁོ་མྱོང་ས་ར་ཆ་སོང་། སྐྱེ་བ་སྔ་མ་དེ་ལ། དེ་འདྲའི་ཐོག་ནས་དེ་ནི་མྱོང་བ་སྔོན་སོང་གི་རྟགས་ཀྱིས་ད་སྐྱེ་བ་སྔ་མ་དེར་ཁོ་མྱོང་རེད་ཟེར་ཡ་གི་སྒྲ་གི་བཤད་ས་ནི་སོ་སོ་གི་ག་རེ་ཟེར་གི་མ་གཏོགས་ད་ལྟ་དེ་སྤྱིར་བཏང་གི་དེ་འགྲེལ་བཤད་དེ་ཚོ་མཁྲེགས་པོ་ན་ཆགས་ཀྱི་འདུག་བ། དེ་བརྡ་མ་སྤྲད་གི་ལས་སླ་པོ་ན་ཅིག་སྤྲད་ཐུབ་ས་མ་རེད་བ། དེ་བྱས་ཙང་ང་དེ་ད་ལྟ་དེ་འདྲའི་བཟོ་ལོ་རྒྱུས་དུ་བཞག་ནས་པ་ཅིག་བཤད་ཡོང་ན་འོང་དེ་ར་འཕྲོད་བདེ་བོ་ར་བ་ཞིག་ཨོ་དེ་རེད་ཤག་ད་ཁྱེད་ཚོ་ དྲན་པ་རེད་ཟེར། དྲན་སྟངས་དེ་ཚིག་དེ་ག་རང་ཉིད་སྐྱེ་བ་སྔ་མ་དེ་ལ་ཆ་ཚང་དེ་མྱོང་བསྡད་རེད་བ། ཁོ་རང་མྱོང་བ་ཏག་ཏག་ཡོད་རེད་བ་ཆ་ཚང་། ད་དེ་གི་རེད་ཟེར་ཡ་དེ་ར་སྤྲོད་ཀྱི་བཤད་ས་རེད་སོ་སོ་ཡིན་འདུག་དེ་རེད་ཤག་ད་གཙོ་ད་ལྟ་གཞུང་ཁོ་རང་ལ་མར་ཅིག་སྦྱངས་ཡོང་དུས། འོ་དེ་མྱོང་བ་ཟེར་ཡ་དེ་དགེ་བཤེས་ལགས་ཀྱིས་གསུངས་མ་ད་ག་རང་ད་ལྟ་མྱོང་བ་སླེབས་ཡོད་རེད། གཞུང་ཁོ་རང་གིས་མར་ད་ལྟ་ཅིག་རྒྱག་ཕྱོགས་དེ་གཙོ་བོ་འདྲ་བོ་ཅིག་དེ་འདྲ་ཅིག་རྒྱག་འདུག་ས་རེད། ད་ལྟ་ངས་གཙོ། སྤྱན་ལྔ་མངོན་ཤེས་ཟེར་བའི་ཁ་ཐོག་ལ། ལྷ་ཡི་མིག་གི་མངོན་ཤེས། རྣ་བའི་མངོན་ཤེས། དངོས་གནས་བྱེ་བྲག་གི་མངོན་ཤེས་ཟེར་ཡ་བརྗོད་བ། འོ་འདི་དངོས་གནས་བྱེ་བྲག་གི་མངོན་ཤེས་ཟེར་བ་དེ། ཟབ་དོན་ལ་གྲུབ་པ་ལ་བརྟེན་ནས་ཨ་ནི་དངོས་ཀྱི་ནི་རྗེས་སུ་དྲན་པ་དེ་འདྲའི་ཟེར་ཡོད་རེད། ད་ཟབ་དོན་གྱི་མངོན་ཤེས་ལ་བརྟེན་ནས་ཚེ་སྔ་མ་དང་ཕྱི་མ་དེ་ཚོ་གང་ག་མངོན་ཤེས་ལ་བརྟེན་ནས་ཧ་གོ་གི་རེད་ཟེར་ཡ་ཅིག་ཡོང་བ་ཙང་། ད་ལྟའི་དུས་ལ་མངོན་ཤེས་ཡོད་མཁན་མི་དེ་གཏོང་ཡག་མི་རག་ཡིན་ཙང་ཁག་པོ་རེད། ད་ལྟ་གྲོགས་ཁོ་ན་མངོན་ཤེས་འགའ་ཡོད་ཟེར་མཁན་ཅིག་ཁག་པོ་རེད། ད་དེ་གཞན་དངོས་གནས་བྱས་པ་ཡིན་ན་མངོན་ཤེས་ཀྱི་སྟོབས་ལ་བརྟེན་ནས་ཟབ་དོན་གོམས་པ་ལ་བརྟེན་ནས་དངོས་ཀྱི་ནི་རྗེས་སུ་དྲན་པ་ཟེར་ལབ་དུས་ང་སྐྱེ་བ་སྔ་མ་དྲན་འདུག་ཅིག་ཅིག་ཅིག་རེད་ཤག་ཟེར་བ་དེ་ཚོ་གི་སྟེང་ནས་ཚེ་འདི་ལ་མངོན་ཤེས་གྲུབ་པ་ལ་བརྟེན་ནས་ཚེ་འདི་ཡི་ཚེ་འདི་ལ་ཨ་ནི་ཀྱི་མངོན་ཤེས་ཐོབ། ཨ་ནི་སྐྱེ་བ་སྔ་མ་དྲན་དེ་འདྲ་ཡོང་ས་རེད། ད་ཤི་ནས་དེ་འདྲའི་གི་ཡང་དེ་འདྲའི་གི་ཡོང་ཡག་དེ་འདྲའི་འདུག་བ། ད་དེ་མངོན་ཤེས་དཔེར་ན་ཀློང་རྡོལ་བླ་མ་རིན་པོ་ཆེ་གིས་དེ་འདྲའི་གི་བཟོ་ཟེར་སྔོན་མ། ཨ་ནི་ཀློང་རྡོལ་བླ་མ་རིན་པོ་ཆེ་ད་སྔོན་མ་བོད་ལ་སྐབས་དེ་དུས་ལ་དཔེ་སྐད་གྲགས་ཆེན་པོ་རེད་བ། ད་དེ་རྗེ་བཙུན་མི་ལ་གཉིས་པ་འདྲ་བོ་ཆགས་ཡོད་རེད། དཔེ་མི་སྲིད་པའི་གི་རྣལ་འབྱོར་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་དུ་བ་ཅིག་ལ་བླ་མ་ཅིག་གྲོངས་ཡིན་ས་རེད། བླ་མ་ཅིག་གྲོངས་ཡོང་དུས་ད་ལོ་གཅིག་གཉིས་འགྲོ་ཡིན་གྱི་རེད་བ། ད་ཡང་སྲིད་ཅིག་ངོས་འཛིན་བྱེད་རོགས་གྱིས་ཟེར་ང་ཚོ། ཨ་ནི་བླ་མ་དེ་ཡང་སྲིད་ངོས་འཛིན་ཅིག་བྱེད་རོགས་གྱིས་ཟེར་ཀློང་རྡོལ་བླ་མ་ལ་ཡར་ཞུས་ཡིན་ས་རེད། ཀློང་རྡོལ་བླ་མ་རིན་པོ་ཆེ་གིས་འོ་ད་འགྲིག་གི་རེད། དུ་བ་ཅིག་ལ་སྐུ་ཁ་ཤས་ཅིག་ཡར་བསྡུས་ཤོག་མིང་བསྡུས་ཤོག་ཨ་ནི་ངས་ཡང་སྲིད་ངོས་འཛིན་བྱེད་དགོས་ཟེར་དེའི་ནང་ལོགས་ལ་དེ་ནས་བཟུང་ཡིན་ས་རེད། ད་དེ་བྱེད་དུས་ཨ་ནི་སྤུ་ཁ་ཤས་ཀྱི་མིང་དེ་ཡར་འཁྱེར་འགྲོ་ནས་དེ་ནི་ཀློང་རྡོལ་བླ་མ་སར་ཡར་འགྲོ་ཡིན་ས་རེད། ད་སྤུ་དེ་ཚོ་ཁྲིད་འགྲོ་ཡིན་ས་རེད། མིང་འཁྱེར་ནས་ད་ལྟའི་གི་གནས་སྐབས་དེ་འདྲ་ཡིན་ས་མ་རེད། སྤུ་དུ་བ་ལ་ད་དེ་དུས་ཀྱི་ལྷ་ས་དུ་བ་ལ་ཐག་ཉེ་བོ་རོགས་སྤུ་དེ་ཚོ་ཁྲིད་འགྲོ་ཡིན་ས་རེད། ད་ཁྱོད་རང་ཚོ་བླ་མ་དེ་འདི་གྱིས་ག་རེ་ཟེར་ན་འདི་ཏོག་ཙམ་མ་འོངས་པ་ལ་ཕན་ཐོགས་ཆེ་ས་རེད། མགོ་ཆེ་ཏོག་ཙམ་མགོ་ཆེན་པོ་འདུག་མགོ་ཆེ་བ་དེ་ཁྱོད་རང་ཚོ་བླ་མ་གྱིས་ལབ་ཡིན་ས་རེད། མ་འོངས་པ་ལ་ཡག་པོ་ཡོད་ས་རེད། མགོ་ཆེན་པོ་འདུག་མགོ་ཆེ་བ་དེ་ཁྱོད་རང་ཚོ་བླ་མ་གྱིས་ལབ་ཡིན་ས་རེད། བླ་མ་དེ་གི་བདག་པོ་དེ་ད་ཁྱོད་ག་ཡོད་དེ་འདྲས་ད་ལབ་ཡ་ག་ཡོད་རེད། བླ་མ་དངོས་གནས་དེ་སྐོར་མ་གཏོགས་པ་ལ་མགོ་ཆེན་པོ་དེ་ང་ཚོ་བླ་མ་གྱིས་ཟེར་དུས་དེ་འདྲས་ག་བ་ཡོད་ཡ་ཡོད་རེད། དེ་ཡོད་མ་རེད་ཟེར་ཡ་ཞུས་ཡིན་ས་རེད། ལྷོ་ད་ལམ། ཁྱོད་རང་དངོས་གནས་གི་དེ་ཁྱོད་རང་ཚོ་གི་བླ་མ་དེ་ཨ་ནི་ཀྱི་གོ་ཡོད་ཟེར་ལབ་ཡིན་ས་རེད། ཨ་ནི་དེར་ད་རང་གོ་ཡོད་མ་གཏོགས་པ་ལ་མགོ་ཆེན་པོ་རེད་ཟེར་འདྲས་གོ་ཡ་མེད་ཟེར་ལབ་ཡིན་ས་རེད། ཨ་ནི་ཁྱོད་རང་ཚོ་ཕར་སོང་། ལྷ་ས་ལ་ཕར་འགྲོ་ན་འཕན་པོ་ལུང་པ་མི་ཚོ་གཅིག་གཅིག་ནང་ལོགས་ལ་ཨ་ནི་བོང་གུ་གཅིག་གི་དེ་སྤུ་སྐྱེས་ཤག་འདི་སྤུ་དེ་ཁྱོད་རང་ཚོ་བླ་མ་རེད་འདུག་ཟེར་ལབ་ཡིན་ས་རེད། ཡང་སྲིད་དགོས་ནི་དེ་དེ་རེད་འདུག་ད་དེ་ཚོ་མངོན་ཤེས་ཀྱི་སྟོབས་ཀྱིས་ཁྱེར་ཡོད་རེད་བ། ད་བཤད་མ་གཏོགས་པ་ལ་ དེ་ད་མངོན་ཤེས་ཀྱི་སྟོབས་ཀྱིས་མཁྱེན་ཡོད་རེད་མ་གཏོགས་པ་ལ་དེ་བོན་གྱི་དེ་འདྲས་དེ་འདྲས་ད་བླ་མ་དེ་ཚོ་ཡང་སྲིད་ངོས་འཛིན་བྱས་བཞག་ཀྱོག་དེ་ཚོ། ད་ཀྱི་སྐྱེ་བ་སྐྱེ་མ་ག་དུས་ག་བ་ལ་འགྲོ་འོང་ཞེ་པོ་ཞེ་པོ་ངེས་པ་ཅིག་ཡོད་མ་རེད། ད་སྤྲུལ་སྐུ་ཁ་ཤས་ནི་དངོས་གནས་ཀྱི་སྤྲུལ་སྐུ་ཆགས་ཡོད་རེད། ཁ་ཤས་ནི་ཡང་ཀྱི་ལམ་འགྲོ་འདྲ་ཟེར་དགོས་ར་དེ་འདྲའི་འདྲ་བོ་བྱུང་འདུག་ཡོད། ཡང་ཁ་ཤས་ནི་ཡང་ཀྱི་བསམ་བཞིན་དུ་བོན་སྐུ་གི་སྐྱེ་བ་ལེན་ཡོད་ཀྱི་ར་ཡང་དེ་འདྲའི་ཀྱི་ཟས་དང་ཟ་བ་སོགས་སྟོར་ཡག་ཡོད་དེ་འདྲའི་འདྲ་བོ། དེ་འདྲའི་འདྲ་མེད་འགྲོ། ད་ཡ་མཚན་དགུ་ཡོད་ཁོ་ལ་དེ་འདྲའི་ཤེས་བྱ་བ་ཡིན་ད། ཨོ་དེ་འདྲ་ཅིག་རེད། ད་དེ་མྱོང་བ་དགུ་སོགས་ཟེར་གོ་ད་ཡ་མཚན་དགུ་ཤོག་ཟེར་གོ་ད་ཨེ་འདྲ་ཅིག་བཤད་ཚུལ་ཅིག་འདུག་བོད་ནང་ལ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཨང་། ཨོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་འདྲ་དགེ་བཤེས་ལགས་ཡིས་དེའི་འོག་དེ་བ་ལ་ཨ་ནི་གཟུགས་ཡག་འདྲ་བོ། ད་ཀྱི་ཡ་མཚན་དགུ་ཤོག་དང་མཐའ་སྡོམ་དེ་ཀྱི་ག་རེ་གཟུགས་ཡག་འོ་ན་དགེ་བཤེས་ལགས་ཀྱིས་གསུང་རོགས་གྱིས། དེ་ནས་རིགས་པ་དེ་ཚོ་ཕལ་ཆེར་འགྲོ་ས་སི་ད། བྱས་ཙང་ད་ཡ་མཚན་དངོས་གཞི་དེ་ལ་ད་ལྟ་གོང་དེ་ལ་བཤད་ཡག་གི་དེ། སྐྱེ་བ་སྔ་མ་དྲན་སྟངས་དེ་དང་། དེ་ནས་དེ་ཚན་རིག་པའི་གི་དེ་ང་ཚོ་དེ་ཀླད་པ་ཡོད་མ་རེད་ཟེར་དེ་ག་ར་དེ་ནས་གཟའ་འཁོར་ཁ་ཤས་མ་གཏོགས་བསྡད་ཐུབ་མ་རེད་ཟེར་ཐུབ་དེ་ནས་ལོ་ལྔ་རེ་སོགས་པ་བསྡད་དེ་ཡ་དེ་ཚོ་དངོས་གནས་ཡ་ཟེར་པོ་རེད་དོ། དེ་རེད་ཤི་དེ། ཡ་ཆེན་པོ་ཡིན་ས་ཁོ་ཤེས་པ་ཡོད་མ་རེད་ཟེར་ན་ད་ཤེས་པ་མེད་པ་ཡིན་ན་ག་རེ་བྱས་ནས་བསྡད་ཡིན་ག་རེ་བྱས་ནས་དྲན་ཡིན་ཟེར་ཡ་དེ་གི་ལན་དེ་ད་ལྟ་བར་དུ་ད་ཚན་རིག་པ་ཡིན་ན་རེད་སུ་ཡིན་ན་ལན་ཏག་ཏག་ཡིན་རྒྱག་མི་ཐུབ་ཡ་དཀའ་ངལ་འཕྲད་བསྡད་ཡ་དེ་ང་ཚོ་ལ་ཤེས་པ་ཡོད་པའི་དཔང་རྟགས་འདྲ་བོ་ཤེས་པ་ཡོད་པའི་འགྲེལ་བཤད་འདྲ་བོ་མྱོང་ཡས་ཀྱི་ཐོག་ནས་བཤད་ན་རེད་ག་རེ་ཐོག་ནས་བཤད་ན་ཡིན་ན་དཔེ་ཡག་པོ་འདུག་སོ་སོ་འདྲ་བོ་ཡིན་འདུག་བ། དེ་ཚོ་དཔེ་གལ་ཆེ། དེ་ནས་སྤྱིར་བཏང་གི་ད་མཐའ་སྡོམ་ཞེས་མི་ཤེས་སྤྲང་བ་མེད་དེ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་དེ། དེ་ནས་གནས་སྐབས་མངོན་མཐོ་དང་ལྷ་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཟེར་གི་ཡོད་རེད། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་གི་ཡོད་རེད། དེ་ཚོ་གང་གའི་གི་གཞི་རྩ་འདྲ་བོ་དེ་ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་དེ་ཐུག་བསྡད་ཡོད་རེད། ད་ལས་འབྲས་ལ་ཡིད་ཆེས་པའི་དད་པ་ཟེར་དེ་དེ་སྐྱེ་བ་སྔ་ཕྱི་དང་དཔེ་མི་སྲིད་ཀྱི་འབྲེལ་བ་ཆེན་པོ་འདུག་བ། ང་ཚོ་ནང་བཞིན་ཆོས་ཟེར་ཡ་དེ་ཆོས་འགྲོ་དང་མི་འགྲོ་ཟེར་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་བརྩི་དགོས་ནི་མ་གཏོགས། ཚེ་འདི་ལ་ཞེན་པ་ཡིན་ན་ཆོས་པ་མིན་ཟེར་ནས་བཀའ་གདམས་པ་ཚོ་དེ་ཟེར་གི་འདུག་ཚེ་འདི་ལ་ཞེན་པ་ཡིན་ན་ཆོས་པ་མ་རེད། ད་སྐྱེ་བ་ཕྱི་མ་ཕན་ཆད་དེ་དྲན་དགོས་ཟེར་དུས་ག་ལ་ཁོ་སྐྱེ་བ་ཕྱི་མ་ཕན་ཆད་ལ་ད་དྲན་པ་ཤེས་པ་ལ་སྐྱེ་བ་སྔ་ཕྱི་དེ་ཤེས་དགོས་ཡིན་ཙང་སྐྱེ་བ་ཕྱི་མ་དེ་ཤེས་དགོས་ཡིན་ཙང་། དེ་ཡིན་ཙང་། དཔེ་མི་སྲིད་ཀྱི་སྐྱེ་བ་སྔ་ཕྱི་ལ་དེ་ནི་ག་ཚོད་གོང་དུ་བཤད་པ་ནང་བཞིན་གྱི་སྐྱེ་བ་འཇུག་དགོས་པ་དང་། དེ་ནས་དེ་ལ་སྐྱེ་བ་འཇུག་པ་ཙམ་དུ་མ་ཟད་ཀྱི་ག་རེ་ཟེར་བའི་དེ་འགྲེལ་བཤད་ཀྱི་རིགས་པ་དེ་ཚོར་བསམ་བློ་གཏོང་དགོས་པ། ཚད་མའི་ངེས་ཤེས་མ་དྲངས་པ་ན་ཡིན་ནའང་དེ་ལ་ཕར་ཡིད་ཆེས་ཀྱི་དད་པ་འདྲ་བོ་ཡིན། ད་དེ་རེད་འདུག་སོ་སོ་འདྲ་བོ་ཡིན་བློ་ཡི་བརྒྱ་ཆ་100་ནས་ཕར་སོ་སོ་ཚད་མའི་ངེས་ཤེས་མ་ཐོན་ན་ཡང་དེ་ཤུགས་ལ་ཕར་བློ་ཡི་དྲངས་ཐུབ་ཡ། དེ་འདྲའི་གི་སོ་སོའི་གི་ཚོར་བ་དུ་སླེབས་ཐུབ་པ་ཡིན་ན་ལས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ལ་དེ་ནི་ལས་འབྲས་ལ་ཡིད་ཆེས་ཟེར་ཡ་དེ་རང་བཞིན་སླེབས་ཡ་ཡིན་ལ། ལས་འབྲས་ལ་ཡིད་ཆེས་རང་བཞིན་གྱི་སླེབས་ཡོང་དུས་ན་དེ་ནི་ལས་འབྲས་ཡག་པོ་སྲུང་ཐུབ་ཡ། དེ་དཔེ་མི་སྲིད་དགེ་མཚན་ཆེན་པོ་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་སྐྱེ་བ་སྔ་ཕྱི་ཐོག་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནི་དོ་སྣང་བྱེད་སྟངས་ལ་དེ་འོ་དེ་ནི་ག་རེ་ཟེར་ན་རྨོངས་དད་ཙམ་མ་ཡིན་པ་ཏོག་ཙམ་འགྲེལ་བཤད་ཀྱི་རིགས་པ་འདྲ་བོ་འདུག་ད་དེ་བསམ་བློ་གཏོང་ས་འདྲ་བོ་ཏོག་ཙམ་རྙེད་པ་ཡིན་ན་དེ་ནི་ཡིད་ཆེས་ཀྱི་དད་པ་དེ་བརྟན་འགྲོ་གི་རེད་བ་ད། དེ་ནས་རྨོངས་དད་ཙམ་བྱས་པ་ཡིན་ན་དེ་བརྟན་པོ་མེད་པ་ཡིན་ཙང་དེ་ནི། གཞན་གྱིས་ག་རེ་བཤད་སོང་ན་འོ་དེ་ཤུགས་ལ་ཕར་ཤོར་འགྲོ་གི་ཡིན་ཙང་། དཔེ་གྱི་རྒྱུ་མཚན་འདྲ་བོ་མཐོང་པ་ཡིན་ན་དེ་ནི་དེ་བརྟན་རེ་ཡིན་ཙང་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཞིག་ཚོར་སོང་། ལགས་སོ། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། འོ་དགེ་བཤེས་ལགས་གསུངས་མ་ཐག་པ་རང་རེད། ང་ཚོ་བོད་པ་དེ་ཚོ་སློབ་སྦྱོང་བྱེད་ཡག་ལ་དགའ་བོ་ཞེ་དྲག་མི་འདུག་ཨ་ནི་སློབ་སྦྱོང་དེ་ནང་ཆོས་དེ་སློབ་སྦྱོང་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་སོ་སོ་ཅ་ལག་རིན་ཐང་ཆེན་པོ་ཅིག་ཉོས་ཡོད་པ་ཡིན་ན་ཅ་ལག་དེ་ཡག་པོ་རེད་འདུག་སྡུག་ཅག་རེད་འདུག་སོ་སོ་བརྟག་དཔྱད་ཅིག་བྱེད་དགོས་རེད་བ་ད། ཨ་ནི་དེ་ག་གེ་ཅིག་མ་བྱས་པ་ཅིག་འདི་རྩ་ཆེན་པོ་ཡིན་ཟེར། དཔེར་ན་གཟི་འདྲ་བོ་ཅིག་ཡིན་ལ་རྫུན་མ་ཅིག་མི་ཅིག་བཙོང་བྱས་པ་ཡིན་ན་དེ་ཉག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 ་ཉི་མ་གཅིག་ལ་ཕར་ཅིག་བཙོང་བ་ཡིན་ན་སྒོར་མོ་10་མ་གཏོགས་རག་མ་རེད། དེ་ཁྱོད་རང་རྫུན་མ་རེད་ཅེས་ལབ་པ་ཡིན་ན་ཆོས་སུ་ཁེལ་ཡོད་མ་རེད་བ། སློབ་སྦྱོང་བྱེད་དགོས། དཔྱད་པ་བྱེད་དགོས་ད་ཧ་ལས་པའི་གལ་ཆེན་པོ། ད་ལྟའི་དུས་ལ་དེ་འདྲའི་གི་ནུབ་ཕྱོགས་ལུང་པ་དེ་ཚོ་སློབ་སྦྱོང་བྱེད་མཁན་མང་པོ་འདུག་དེ་ལ་འདྲ་བོ་ཡིན་ན་སློབ་སྦྱོང་བྱེད་མཁན་དཔེ་མང་པོ་འདུག་ཧ་ལས་པའི་ཡག་པོ་རེད་ཤག་སློབ་སྦྱོང་ཅིག་མ་བྱས་ད་ཅིག་ཁོ་རྨོངས་དད་ཁོ་ན་ཅིག་འགྲོ་ཅིག་ཡིད་ཤ་ཤ་ཅིག་གལ་ཁོད་ཀྱི་མི་འདུག་ང་ཚོ་རིག་གཞུང་ཡང་འཛིན་ཐུབ་ཡག་མི་འདུག་སོ་སོ་ལ་ཡིད་ཆེས་ཀྱི་དད་པ་རྙེད་ཡག་མི་འདུག་སོ་སོ་ལ་གདེང་ཚོད་སླེབས་ཡག་མི་འདུག་ག་གལ་གྱི་མི་འདུག་སློབ་སྦྱོང་ཅིག་མ་བྱས་ན། ག་སྲིད་ག་ཐེག་ཐོབ་ཐོབ་ཀྱི་སློབ་སྦྱོང་བྱས་ན་ད་ཧ་ལས་པའི་ཡག་པོ་རེད་ཤག་དེ་ནས་དེ་རིང་དེ་ལ། ད་དགེ་བཤེས་ལགས་ཡི་ཡོངས་ཁྱབ་ཀྱི་བཟོ་རུ་ཁ་ཚོན་གྱི་བཟོ་རུ་དུས་དྲག་འདུག་ཨ་ནི་རྗེས་སུ་བཟུང་རོགས་ཟེར། ད་དེ་རིང་གཟེ་བོ་བྱེད་པ་ཆགས་ཡོད་པའི་གི་རེ་བ་ཡོད་མི་དེ་ཚོ་ད་ཡོངས་ཁྱབ་ཀྱི་བཟོ་རོགས་ཟེར་ཏེ་མ་བཟོ་རོགས་ཅིག་ཆེ་བ་ག་ཅིག་གོ་ལ། ད་ཡུ་ཊུབ་པར་དེ་ཚོ་ག་ག་ལ་ཅིག་ལབ་ཡ་ཡོད་རེད། སབ་སི་ཀ་རའིབ་ཤེར་ལབ་ཡ་ཅིག་ཡོད་རེད། དེ་ལབ་ཡི་གོ་མེད་རེད། ཡུ་ཊུབ་པར་ག་ཡུ་ཊུབ་པར་ད། ཨ་ནི་དེ་འདྲའི་འདྲ་བོ་ཡིན། ལགས་སོ་དགེ་བཤེས་ལགས། ཨ་ནི་ཐུགས་རྗེ་ཆེ། རྗེས་མའི་ལས་རིམ་ལ་མཇལ་ཆོག་པ་ཞུ། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ།